ད་དེ་རིང་གི་བརྗོད་གཞི་དེ་ནང་ལ། བར་དོ་དྲུག་གི་ནང་ནས་ཨ་ནི་སྐྱེ་གནས་བར་དོ་གི་སྐོར་ལ། ཕྲན་བུ་ཞུ་ཡས་ཅིག་ཡོད། ཁོ་འདི་གཅིག་ཞུས། དེ་ནས་གཉིས་པ། ཨ་ནི་རྨི་ལམ་གྱི་བར་དོ། དེ་ནས་གསུམ་པ། ཨ་ནི་བསམ་གཏན་གྱི་བར་དོ། དེ་ནས་བཞི་པ། འཆི་ཁ་ཡི་བར་དོ་བྱས་ནས་དེ་རིང་ཕལ་ཆེར་འཆི་ཁའི་བར་དོ་བར་དུ་འགྲོ་མི་ཡོང་ངའི་བསམ་པ་ཡོད། འོ་བྱས་ནས་དེ་རིང་ངས་མར་བཤད་ཡག་གི་བརྗོད་གཞི་དེ་བཞི་ཡིན་པ་རེད། རེད་བ། དེ་བཞི་དེ། ད་འདི་བཞི་གི་ནང་ནས་སྐྱེ་གནས་བར་དོའི་གི་ཉམས་ལེན་གྱི་སྐོར་ལ་ད་ཞུ་གི་ཡིན་ཟེར་འདི། ད་ཁ་སང་ཨ་ནི་སྐྱེ་གནས་ཀྱི་བར་དོའི་སྐོར་ལ། རེད་བ། སྐྱེ་གནས་བར་དོའི་གི་སྐོར་ལ་ཡ། ཨ་ནི་རྩ་བའི་ས་བཅད་གསུམ་གྱི་སྟེང་ནས་གང་ལྟར་ཤེས་བྱ་གཞི་ཡི་རྣམ་གཞག་རྟོགས་བྱེད་ལམ་གྱི་རྣམ་གཞག་གྲོལ་བ་མཐར་ཕྱིན་འབྲས་བུའི་རྣམ་གཞག་ཟེར་ནས་གསུམ། རྟོགས་བྱེད་ལམ་གྱི་རྣམ་གཞག་ལ་ནང་གསེས་ཀྱི་རྣམ་པ་ལྔ། དེ་གི་དེ་ཁ་སང་ཞུས་ནས་དེ་ཡང་གཙོ་བོ་གུ་རུ་རིན་པོ་ཆེ་གི་གསུང་ལྟར་དུ་བྱས་ནས་ཞུས་པ་རེད། ད་སྐྱེ་གནས་བར་དོ་གི་སྐོར་ལ་ཨ་ནི་ད་སྤྱི་བཏང་ད་གང་ལྟར་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་བཞི་ཀའི་ཐོག་ལ་ཨ་ནི་གུ་རུ་རིན་པོ་ཆེ་གི་ད་སྐུ་གསུང་ཐུགས་ཀྱི་རྣམ་པར་རོལ་པ་ཨ་ནི་ཅིག་གི་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཡིན་ན་ཡང་ཁ་སང་གུ་རུ་རིན་པོ་ཆེས་གསུངས་པ་ནང་བཞིན། གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཟེར་ནས་སྤྲུལ་པ་མང་པོ་ཅིག་ཕེབས་ཀྱི་ཟེར་ཡོང་དུས་ཡང་འགའ་ཤས་ཨ་ནི་ཅིག་གི་ཡང་རྙིང་མ་མ་ཡིན་པ་བཀའ་བརྒྱུད་ཀྱི་ད་ཅིག་བླ་མ་དང་ཡི་དམ་དེ་འདྲའི་གི་རྣམ་པ་ལ་ཡང་ད་ཅིག་སྤྲུལ་ཡག་དེ་ནང་བཞིན་གྱི་ས་སྐྱ་དེ་ནང་བཞིན་དགེ་ལུགས་དེ་འདྲ་ཡོང་ཆོག་རེད་བ། ད་དེ་འདྲའི་སྤྲུལ་དགོས་ཡ་ཅིག་ཆགས་ཡོང་དུས་ཡང་འགའ་ཤས་ལ་ཅིག་གི་དཔེར་ན་མཉམ་མེད་བཀའ་བརྒྱུད་ཀྱི་ཆོས་དེ་ཧ་ཅང་གི་སེམས་ཐག་ཉེ་པོ། ཡང་སྔ་འགྱུར་རྙིང་མའི་ཆོས་དེ་དད་པ་ཡོད་ན་ཡང་གཙོ་བོ་མི་བྱེད་པ་ཡོང་སྲིད་ཀྱི་རེད། དེ་ནང་བཞིན་གྱི་ས་སྐྱའི་ནང་ལ་ཡོང་ཆོག་རེད། དེ་ནང་བཞིན་གྱི་དགེ་ལུགས་ནང་ལ་ཡོང་ཆོག་རེད། དེ་འདྲའི་གཅིག་གི་དབང་དུ་བཏང་ན་ཨ་ནི་སྐྱེ་གནས་བར་དོ་དེ་ག་འདྲ་ཆགས་ཀྱི་རེད་པས་ཟེར་ན་ད་དུས་ལབ་ན་བྱས་ཙང་ད་ང་རང་གི་བསམ་ཚུལ་ལ། བར་དོ་དྲུག་འདི་ཆོས་བརྒྱུད་བཞི་ཀ་ལ་སྦྱར་ཆོག་ས་རེད་བསམ་པ་འདུག་བསམ་བློ་བཏང་ཡོང་དུས་རྒྱ་ཆེན་པོ་ཅིག་གི་ཐོག་ནས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྐྱེ་གནས་བར་དོ་འདྲ་པོ་ཅིག་ཆོས་བརྒྱུད་གཞན་ལ་ཡང་སྦྱར་ཡིན་ནའི་གཅིག་པ་རེད། དཔེར་ན། མཉམ་མེད་བཀའ་བརྒྱུད་ཀྱི་ལུགས་ཀྱི་གཞི་ལམ་འབྲས་གསུམ་ཡོད་རེད། དཔལ་ས་སྐྱའི་ལུགས་ཀྱི་གཞི་ལམ་འབྲས་གསུམ་ཡོད་རེད། རི་བོ་དགེ་ལུགས་པའི་ལུགས་ཀྱི་གཞི་ལམ་འབྲས་གསུམ་ཡོད་རེད། དེ་འདྲ་ཡིན་ཙང་ཆོས་བརྒྱུད་རང་རང་སོ་སོ་གི་གཞི་ལམ་འབྲས་གསུམ་ལ་སྦྱར་ནས་སོ་སོའི་མི་ཚེ་ཨ་ནི་ཨ་མའི་མངལ་དུ་ཉིང་མཚམས་སྦྱོར་བ་ནས་བཟུང་སྟེ་འཆི་ཁ་གི་བར་དོ་མ་སླེབས་ཀྱི་བར་ལ་རང་རང་སོ་སོའི་གི་བླ་མ་གཙོ་བོ་གང་བསྟེན། ཡི་དམ་གཙོ་བོ་གང་བསྟེན། ཨ་ནི་དེ་ནང་བཞིན་གྱི་གཅིག་གི་མཁའ་འགྲོ་གཙོ་བོ་གང་བསྟེན། གཙོ་བོ་དཀོན་མཆོག་གསུམ་དང་རྩ་གསུམ་དེ་རང་རང་སོ་སོའི་གི་ཐོག་ནས་དཀོན་མཆོག་གསུམ་དང་ཚང་མ་གཅིག་པ་རེད་དེ། རྩ་གསུམ་གྱི་སྐོར་ལ་སླེབས་ཡོང་དུས་རང་རང་ཆོས་བརྒྱུད་རང་རང་སོ་སོའི་གི་རྩ་གསུམ་དེ་གཙོ་བོ་སོ་སོའི་གི་ལས་དང་འབྲེལ་བ་ཡོད་པ། ལས་སྨོན་དང་འབྲེལ་བ་ཡོད་པའི་རྩ་གསུམ་ཅིག་ཉམས་ལེན་བྱས་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་ད། རེད་སོང་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ངས་གོ་བདེ་པོ་ཅིག་ཞུས་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་འདུག་སེ་མར་རིགས་འགྲེ་གཏང་རྒྱུ་རེད། དེ་བྱས་ན། དཔེར་ན་ཆ་བཞག་ན་རྣལ་འབྱོར་མ་ཉམས་ལེན་བྱེད་མཁན་ཅིག་གི་དབང་དུ་བཏང་ཡིན་ན། འོ་ད་ད་ལྟ་སྐྱེ་གནས་བར་དོའི་གི་ཉམས་ལེན་གྱི་སྐབས་དེ་ལ་ཨ་ནི་སོ་སོ་གི་ཤེས་བྱ་གཞི་ཡི་རྣམ་གཞག་སྟོང་ཉིད་གཏན་ལ་འབེབས་ཡ་དེ་ཨ་ནི་མདོ་སྔགས་ཐུན་མོང་གི་ཡུལ་གྱི་འོད་གསལ། སྔགས་ཐུན་མོང་མ་ཡིན་པའི་ཡུལ་ཅན་འོད་གསལ་དེ་ཚོ་གཅིག་པ་བྱས། ད་སྔགས་ཐུན་མོང་མ་ཡིན་པའི་ཡུལ་ཅན་འོད་གསལ་ཁ་ཐུག་སླེབས་ཡོང་དུས། རྣལ་འབྱོར་མའི་གི་སྐབས་ནས་གསུངས་པའི་འཆི་བ་ཆོས་སྐུ་ལམ་ཁྱེར་གཙོ་བོ་སྒོམ་ཡ་རེད་བ། འོ་འདུག་སེ་བྱས། དེ་ནང་བཞིན་བྱས་ནས་ད་ནི་ག་རེ་ཟེར་དགོས་རེད། ཡི་དམ་གཞན་དང་གཞན་ལ་རིགས་འགྲེ་ཡ་ཡོད་རེད། ད་ཆོས་སྐུའི་ལམ་ཁྱེར་དེ་དེ་ནང་བཞིན་སྒོམ་ཐུབ་ན། རྣལ་འབྱོར་མ་དང་འབྲེལ་བའི་འཆི་བ་ཆོས་སྐུ་སྒོམ་ཐུབ་ན་ཆོས་སྐུའི་དབྱིངས་ལས་གཟུགས་སྐུ་ ཨ་ནི་ལྷ་ལ་ཤར་ཡ་དེ་ད་རྣལ་འབྱོར་མ་གི་ལྷ་ལ་སྐྱེ། དེ་དང་འབྲེལ་ནས་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སྒོམ་སྒོམ་ཡ་དེ་ཚོ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་གཞི་ལམ་ཟེར་གཉིས་དེ་གཅིག་པ་བྱས། ད་ཆོས་བརྒྱུད་བཞི་ཀ་དེ་ནང་བཞིན་གྱི་ཐེག་པ་ཆེན་པོའི་གི་ད་ཆོས་འདྲ་ཅིག་ཉམས་ལེན་བྱས་ནས་མཐའ་མ་མཐར་ཕྱིན་པའི་འབྲས་བུ་གང་སླེབས་ན་གཅིག་པ་གཅིག་རྐྱང་རེད། སྔ་འགྱུར་རྙིང་མའི་སངས་རྒྱས་ལས་ལོགས་སུ་བཀའ་བརྒྱུད་དང་དགེ་ལུགས་ས་སྐྱའི་སངས་རྒྱས་ཅིག་ཡོད་མ་རེད། དེ་དགེ་ལུགས་བཀའ་བརྒྱུད་ས་སྐྱའི་གི་སངས་རྒྱས་དེ་ལས་ལོགས་ཀ་ཅིག་གི་སྔ་འགྱུར་རྙིང་མའི་གི་སངས་རྒྱས་ཟེར་མཁན་ཅིག་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་སངས་རྒྱས་ཡོང་དུས་སངས་རྒྱས་ས་ལ་ཡར་སླེབས་ཡོང་དུས་འབྲས་བུ་ལ་སླེབས་ཡོང་དུས་གཅིག་པ་གཅིག་རྐྱང་རེད། ཐམས་ཅད་དོན་གཉིས་མཐར་ཕྱིན་པ། སྤངས་རྟོགས་མཐར་ཕྱིན་པ། སྤངས་རྟོགས་ཀྱི་ཡོན་ཏན་མཉམ་པ་ད་གཅིག་རེད། ད་རྡོག་རྡོག་སྙིང་པོ་འདྲ་པོ་དེ། སྐྱེ་གནས་བར་དོ་གི་སྐབས་སུ་ཤེས་བྱ་གཞི་གཏན་ལ་འབེབས་པ་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གཏན་འབེབས་བྱེད་དགོས་རེད། རྟོགས་དགོས་རེད་གསུང་གི་འདུག་བྱས་ཙང་རྟོགས་ཡག་དེ་འདི་ཡིན་པ་ནང་བཞིན་སྒོམ་རྒྱབ་སྒོམ་རྒྱབ་ནས་རང་གི་སེམས་དེ་མཐའ་མ་འགྲོ་ས་དེ་ཁམས་བདེ་བར་གཤེགས་པའི་སྙིང་པོ། ཨ་ནི་གཅིག་གི་སེམས་ཀྱི་རང་བཞིན་འོད་གསལ་མཐར་ཐུག་དེ་ལ་ཡང་འགྲོ་ཡ་རེད། དང་པོ་ངོ་ཤེས། ཨ་ནི་རང་སེམས་དེ་ནང་ལ་འགྲོ་ཐུབ་པ་བྱས། ད་རང་སེམས་དེ་ནང་ལ་འགྲོ་ཡོང་དུས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ག་རེ་རེད་ལབ་ན་དེ་བཞིན་ཉིད་རེད་བ། དེ་བཞིན་ཉིད་རེད་བ། ད་དེ་བཞིན་ཉིད་འདི་ཡིན་ཙང་འདི་རྟོགས་པ་ཙམ་མ་ཡིན་པའི་སྒོམ་ཉམས་ལེན་གྱི་ཐོག་ནས་རང་སེམས་དེའི་ནང་ལ་ཡ་དེ་བཞིན་ཉིད་ཀྱི་དབྱིངས་ལ་སླེབས་པའི་ཐོག་ནས་སྦྱོར་བའི་ཐོག་ནས། སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ན་དེ་བཞིན་གཤེགས་པ་ཟེར་མཁན་དེ་ཆགས་རེད་བ། ད་གཤེགས་པ་ཟེར་དུས་འགྲོ་བ་རེད་བ། བྱས་ཙང་དེ་བཞིན་ཉིད་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་བྱས། དེ་རྟོགས་པའི་ཐོག་ནས་སྒོམ་ཉམས་ལེན་བྱས་ནས་དེ་ལ་ཡང་མཉམ་པར་བཞག་ནས། སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ནས་ཕ་གི་ལ་ཡང་འགྲོ་ནས་གནས་ཐུབ་པ་བྱུང་ན། དེ་བཞིན་ཉིད་དུ་གཤེགས་པ་ཟེར་ཆགས། དེ་བཞིན་ཉིད་དུ་གཤེགས་པ་ཆགས་ཡོང་དུས་དེ་བཞིན་གཤེགས་པ་ཡིན་ཙང་སངས་རྒྱས་རེད། བྱས་ཙང་ཀ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་འདྲ་ཅིག་ཡིན་ན་ཡང་མཐའ་མ་སངས་རྒྱས་སངས་རྒྱས་ཟེར་དུས་ས་ཆ་གཅིག་ལ་འགྲོ་ནས་སངས་རྒྱས་ཡོད་མ་རེད། རང་རང་སོ་སོའི་སེམས་ཀྱི་ནང་ལ་ཡོད་པའི་ཡེ་སངས་རྒྱས་བསྡད་པའི་དེ་བཞིན་ཉིད་ཀྱི་དེ་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་ཐུབ་པ་ཡིན་ན། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་རེད། དེ་འདྲ་ཡིན་ཙང་སངས་རྒྱས་གཞན་ནས་མ་འཚོལ་ཟེར་ནས་གསུང་གི་འདུག་བ། སློབ་དཔོན་ཀླུ་བྱང་གི་གསུང་ནང་ལ་ཡིན་པ་ཡིན་ན་ཡང་། ཨ་ནི་གཅིག་གི་ག་རེ་ཟེར་དེ་སློབ་དཔོན་ཀླུ་བྱང་གི་རྩ་བ་ཤོ་ལོ་ཀ་གཅིག་ཡོད་རེད། དེ་བླ་མ་སྤྱན་རས་གཟིགས་ཀྱིས་ཡང་ཡང་ལུང་འདྲེན་གནང་གི་འདུག་བ། བྱང་ཆུབ་སུས་ཀྱང་བཟུང་མ་ཡིན། སུས་ཀྱང་ནི་སྦྱིན་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད། བྱས་ཙང་རང་གི་སེམས་ནང་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཐོག་མར་རྟོགས། གཞུག་གུ་སྤངས་རྟོགས་རྫོགས་པའི་ཚུལ་གྱིས་ཨ་ནི་རྟོགས་ཐུབ་པ་བྱུང་ན་ཡོངས་སུ་ཤེས་པ། རང་ཆོས་ཡོངས་སུ་ཤེས་ཟེར་ན་དེ་རེད་ད། བྱས་ཙང་རང་ཆོས་ཡོངས་སུ་ཤེས་པ་བྱུང་ན་རང་གི་སེམས་དེ་དེ་བཞིན་ཉིད་ལ་ཡང་གཤེགས་ཚར་རེད། འགྲོ་ཚར་རེད། གཤེགས་པ་ནི་འགྲོ་བའི་དོན། བྱས་ཙང་སེམས་ཀྱི་དེ་བཞིན་ཉིད་ལ་འགྲོ་ཚར་དུས་གཤེགས་ཚར་དུས་དེ་བཞིན་གཤེགས་པའི་གོ་འཕང་ཐོབ་ཡོང་དུས་སངས་རྒྱས་རེད། དེ་འདྲ་ཡིན་ཙང་རང་ཆོས་ཡོངས་སུ་ཤེས་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར་ད་དེ་རེད། རེད་སོང་བ། ཨ་ནི་ཐེག་མཆོག་མཛོད་ནང་ལ་ཡིན་ན་ཡང་རྒྱལ་བ་ཀློང་ཆེན་པའི་གི་ཨ་ནི་བར་དོ་ལ་སྐྱེ་མཁན་ལ་སོགས་པ་དེ་ནང་བཞིན་གྱི་ད་གྲོངས་ཟིན་པའི་གི་མི་འདི་ཚོ་གྲས་དེ་ལ་ཡང་ཨ་ནི་ཁྱེད་རང་ལ་སྔོན་མ་རྫོགས་པ་ཆེན་པོའི་གི་ཆོས་བརྒྱུད་ཀྱི་ཉམས་ལེན་ཡོད་ན་ད་འདི་ཚོ་གྲས་དེ་མར་དྲན་གསོ་བྱས་ནས། ཀ་དག་གི་དབྱིངས་སུ་སོང་ཞིག་ཀ་དག་ཏུ་སོང་ཞིག་རྐྱང་རྐྱང་གསུང་གི་འདུག་བྱས་ཙང་ཀ་དག་ལ་སོང་ཟེར་བ་དང་དེ་བཞིན་ཉིད་ལ་གཤེགས་ལབ་པ་གཉིས་གཅིག་པ་གཅིག་རྐྱང་རེད། མགོ་ཚོས་སོང་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་འདྲ་ཡིན་ན་ཡང་སངས་རྒྱས་ཀྱི་ས་ལ་སླེབས་ཚར་དུས་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཕར་འགྲོ་ས་ཀྱི་ལམ་ཁ་བསྟན་སྟངས་ལ་བླ་མ་སོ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 ་གི་དེ་ནི་ཁྱད་པར་ཕྲན་བུ་ཡོད་རེད། ལམ་འགྲོ་སྟངས་ལ་ཁྱད་པར་ཡོད་རེད་མ་གཏོགས་ལམ་འདི་བགྲོད་ནས་འབྲས་བུ་མཐར་ཕྱིན་པའི་འབྲས་བུ་ལ་སླེབས་པའི་སྐབས་ལ་གཅིག་པ་གཅིག་རྐྱང་རེད། དབྱེ་བ་ཡོད་མ་རེད། ཨོ་ད་འདི་ཐུགས་ལ་ཡང་ཉར། དེ་ཡན་ཆད་ཀྱི་སྐྱེ་གནས་བར་དོའི་ཉམས་ལེན་གྱི་སྐོར་ས་བཅད་ཁོ་རང་དང་འབྲེལ་བའི་འགྲེལ་བཤད་དེ། ཨ་ནི་རྙིང་མ་བྱས་ན་འདུག་སེ་རེད། བཀའ་བརྒྱུད་ས་སྐྱ་དགེ་ལུགས་བྱས་ན་འདུག་སེ་རེད་ཞུས་ཚར་ཡིན་ད། ཨོ་ཡ། ད་དེ་ནས་ད་ བར་དོ་དྲུག་གི་ནང་གི་གཉིས་པ་རྨི་ལམ་བར་དོ། ད་རྨི་ལམ་བར་དོ་དེ་སྐྱེ་གནས་བར་དོ་གི་ཁོངས་གཏོགས་བྱས། ཡིན་ན་ཡང་རྨི་ལམ་གྱི་ཉམས་ལེན་དམིགས་བསལ་བྱེད་ཡ་ཟུར་དུ་གསུང་ཡ་ཡོད་ཙང་ཡང་རྨི་ལམ་གྱི་བར་དོ་ཟེར་མཁན་ཞིག་ཡང་ཟུར་དུ་གསུངས་པ་ཡིན་པ་རེད། རེད་བ། ད་རྨི་ལམ་གྱི་བར་དོ་སྐོར་ལ་རྒྱས་པོ་ཞུ་མི་དགོས་པ་བྱས། སྤྱིར་བཏང་ནས་ད་ཅིག་གི་ནཱ་རོ་ཆོས་དྲུག་གི་ཉམས་ལེན་དེ་འདྲའི་ལ་སོགས་པ་ནང་ལ་རྨི་ལམ་དང་འབྲེལ་བའི་ཉམས་ལེན་གྱི་གནད་མང་པོ་ཡོད་རེད། དེ་ཚོ་ཡང་ཁྲིད་མ་ཐུབ། གང་བྱུང་མང་བྱུང་ཡང་བཤད་ཡ་ཡོད་མ་རེད། ད་ད་ལྟ་ངོ་སྤྲོད་ཡིན་པ་ཡིན་དུས་དེ་ཨ་ནི་མདོར་བསྡུས་པ་ཅིག་བར་དོ་དྲུག་གི་རྩ་ཚིག་ནང་ལ་འགྲོ། རེད་བ། རྨི་ལམ་གྱི་བར་དོ་སྐོར་ལ་ཡང་སྐྱབས་ཐུགས་རྗེ་མ་ནང་ལ་ག་ཡོད་མ་རེད། ད་བར་དོ་དྲུག་གི་རྩ་ཚིག་ནང་ལ་འགྲོ། ད་བར་དོ་དྲུག་གི་རྩ་ཚིག་ནང་ལ་ཡང་ཕྱིན་པ་ཡིན་ན། ཁྱེད་ཚོ་གཟིགས་ཤོག་ཨ། བར་དོ་དྲུག་གི་རྩ་ཚིག་དེ་གཟིགས་ཤོག་ཨ། བར་དོ་དྲུག་གི་རྩ་ཚིག་ནང་ལ་ཕྱིན་པ་ཡིན་ན། འདི་ཡིན་པ་རེད་ད། ཀྱེ་མ་བདག་ལ་རྨི་ལམ་བར་དོ་འཆར་དུས་འདིར་ཟེར་ནས་འདི་གསུངས་འདུག་བ། རེད་སོང་བ། ཤོ་ལོ་ཀ་གཉིས་པ་དེ་རེད་ད། ད་ཤོ་ལོ་ཀ་ཟེར་ན་ཡང་འདྲ། ཅིག་གི་ད་ལྟ་སྡེ་ཚན་གཉིས་པ་དེ་རེད་ད། ཀྱེ་མ་བདག་ལ་རྨི་ལམ་བར་དོ་འཆར་དུས་འདི་ཟེར་ཡོང་དུས། རྨི་ལམ་གྱི་བར་དོའི་གི་ཚད་དེ། དུས་དེ། རྨི་ལམ་གྱི་བར་དོའི་དུས་དེ་ག་རེ་རེད་ཟེར་ཡོང་དུས། ཁ་སང་ཞུས་ཟིན་པ་ནང་བཞིན་བྱས་ནས། གཉིད་མར་ཁུག་ཡོང་དུས་གཉིད་ཀྱི་ཤེས་པ་ཡ། གང་ལྟར་ཉིན་གུང་གི་སད་དེ་གཉིད་སད་པའི་སྣང་བ་འདྲ་མི་འདྲ་ལིང་ལིང་ཤར་བསྡད་པའི་གི་རྣམ་ཤེས་དེ་མར་ནུབ། དེ་ནས་གཉིད་ཁུག་ཡག་གི་གཉིད་ཀྱི་ཤེས་པ་དེ་ཡར་མངོན་དུ་གྱུར་ཡོང་དུས། ད་དགོང་དག་ཆུ་ཚོད་9པ་འདྲ་ཅིག་ཉལ་ན། ད་གཉིད་ཀྱི་ཤེས་པ་ཡར་མངོན་དུ་གྱུར་པ་འདི་འགོ་བཙུགས་ནས། དེ་ནས་གཉིད་ཁུག་ནས་མར་ཕྱིན། རྨི་ལམ་འདི་ཚོ་མར་བཏང་། དེ་ནས་ཞོགས་ཀས་ཆུ་ཚོད་4པ་5པ་ག་དུས་ལངས་ཀྱི་ཡོད་ན་ཡང་གཉིད་ཡར་སད་ཡོང་དུས། གཉིད་ཡར་སད་པ་དེ་ཐ་མ་རེད་བ། འོ་འདུག་བྱས་ནས་གཉིད་ཁུག་པ་འགོ་བཙུགས་ནས་གཉིད་མ་སད་ཀྱི་བར་གྱི་དུས་ཡུན་འདི་ལ་རྨི་ལམ་གྱི་བར་དོ། འགྲིག་སོང་ང་། ཁ་སང་འདི་ཡིན་པ། འོ་དེ་རེད། ད་རྨི་ལམ་གྱི་བར་དོ་འདི་དེ་འདྲ་ཡིན་ན། ད་རྨི་ལམ་གྱི་བར་དོ་ལ་ཡང་བླང་དོར་ཉམས་ལེན་བྱེད་སྟངས་བྱས་ཅེས་བཀའ་སློབ་གནང་རེད། རྨི་ལམ་གྱི་བར་དོ་ནང་ལ་བླང་དོར་ཉམས་ལེན་བྱེད་ཀྱི་དེ་བྱེད་ཡོང་དུས། དོར་བྱ་དེ་སྤང་བྱ་དེ་ག་རེ་རེད་ལབ་ན། ཁྱེད་རང་གི་ཨ་ནི་གཉིད་ཀྱི་ཤེས་པའམ་རྨི་ལམ་གྱི་ཤེས་པ་དེ། འཁྲུལ་པ་འཇམ་ལས་སུ་མ་བཏང་བར། འོ་དེ་ནི་རྨི་ལམ་གྱི་ཤེས་པ་དེ་འཁོར་བ་འགྲུབ་བྱེད་དང་འཁོར་བའི་གི་ཨ་ནི་བསམ་པ་དང་སྦྱོར་བ་གོང་འཕེལ་དུ་གཏོང་བྱེད་དེ་འདྲའི་གི་ནང་ལ་མ་བཏང་། ད་དོན་དག་མདོར་བསྡུ་ན་རྨི་ལམ་དེ་ཅིག་གི་བྱུང་ན་སྡིག་པའི་དབང་དུ་མ་སོང་བ། དེའི་སྒང་ལ་ཡང་ཐུབ་པ་ཡིན་ན་ཨ་ནི་འཁོར་བ་འཁོར་བྱེད་ཀྱི་དབང་དུ་མ་སོང་བ། ཁྱེད་རང་གི་གཉིད་ཁུག་ཚད་ཚང་མ། རྨི་ལམ་བཏང་ཚད་ཚང་མ་ཨ་ནི་དགེ་བ་ལ་ཡང་བསྒྱུར་ཐབས་དང་། དེ་ནི་ཅིག་གི་ག་རེ་ཟེར་དགོས་རེད། ཉམས་ལེན་ལ་ཡང་ཨ་ནི་ཅིག་ད་འགྲོ་ཐུབ་ཡ་དེ་འདྲའི་ཅིག་བྱེད་དགོས་རེད་ཟེར་ནས་གསུང་ཡ་ཡོད། དེ་ལ་རྨི་ལམ་བར་དོ་སྐོར་དེ་རེད་སོང་ང་། ད་དེ་ནང་ལ་དཔེ་ཆ་ནང་ལ་ག་རེ་གསུངས་འདུག་ཟེར་ན། ཀྱེ་མ་བདག་ལ་རྨི་ལམ་བར་དོ་འཆར་དུས་འདིར། གཏི་མུག་རོ་ཉལ་བག་མེད་སྤང་བྱས་ནས་ཟེར་ཏེ་སྤང་བྱ་དེ་གསུངས་རེད་ད། རེད་བ། ནམ་རྒྱུན་ང་ཚོ་པའི་ཉོན་མོངས་དུག་གསུམ་གྱི་ནང་ནས་གཉིད་ཀྱི་ཤེས་པ་མང་ཆེ་བ་དེ་གཏི་མུག་གི་ངང་ནས་འགྲོ་གི་འདུག་བ། ཨ་ནི་སྐབས་རེ་སྐབས་རེ་འདོད་ཆགས་འདྲེས་ཡོང་གི་རེད་བ། ཨ་ནི་སྐབས་རེ་སྐབས་རེ་ཞེ་སྡང་འདྲེས་ཡོང་གི་རེད། ཞེ་སྡང་ཤུགས་ཆེན་པོ་འདྲེས་ཏེ་གཉིད་སད་འགྲོ་གི་རེད། སྐབས་རེ་སྐབས་རེ་ཞེ་སྡང་གི་བསམ་བློ་བཏང་གི་བཏང་གི་གཉིད་ཤོར་བའི་དབང་དུ་བཏང་ན་རྨི་ལམ་ནང་ལ་འཁྲུག་པ་རྒྱག་པ་དང་དེ་འདྲས་བསྟན་གྱི་ཡོད་རེད། མི་བསད་གཏུབ་དེ་འདྲས་བྱས་པ། ད་ལྟ་དེ་འདྲས་ཡིན་དུས་ང་ཚོ་མང་ཆེ་བ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་དང་འབྲེལ་ནས་གཉིད་ཁུག་གི་ཡོད་རེད། ད་དེ་འདྲས་མ་བྱེད་གསུངས། གཏི་མུག་གཙོ་བོར་བཟུང་འདོད་ཆགས་ཞེ་སྡང་ཡང་ཡོད་རེད། གང་ལྟར་གཏི་མུག་ལ་སོགས་པའི་ཉོན་མོངས་ཀྱི་ཐོག་ནས་རོ་ཉལ་མ། རོ་ཉལ་བ། བག་མེད་ཟེར་དུས་ཙམ་པ་དྲན་ཤེས་མ་བསྟེན་ནས་པའི་སེམས་བག་མེད་གང་བྱུང་མང་བྱུང་སེམས་དྲན་ཚད་ཁོ་རང་དྲན་རུ་བཅུག་ནས་བག་མེད་ཀྱི་དབང་དུ་བཏང་ནས་མ་ཉལ། འོ་འདི་སྤང་གསུངས། ད་བག་མེད་སྤང་བྱས་ནས་འདི་སྤང་བྱ་སྐོར་དེ་བྱས། ད་ བླང་བྱའམ་བསྒྲུབ་བྱ་དེ། བསྒྲུབ་བྱ་དེ་ག་རེ་རེད་ལབ་ན་དྲན་པ་ཡེངས་མེད་ད། ཁྱེད་རང་དགོང་དག་མར་གཉིད་ཁུག་པ་ཡིན་ན་ཡང་དྲན་པ་ཡེངས་མེད་དུ་བྱས་ནས་ཨ་ནི་གཉིད་ཁུག་ཟེར་བ། དྲན་པ་ཡེངས་མེད་ཟེར། འོ་ན་དྲན་པ་ཡེངས་མེད་ཀྱི་ཐོག་ནས་གཉིད་ཁུག་ལབ་ན། ཨ་ནི་དྲན་པ་མ་ཡེངས་པ་བྱས་ནས་དྲན་ཡག་དེ་ག་རེ་དྲན་དགོས་རེད་ཟེར་དུས། སྤྱིར་གྱི་ཨ་ནི་སྐྱབས་འགྲོ་ལས་འབྲས་ལ་སོགས་པ། དེ་ནས་མདོ་སྔགས་ཐུན་མོང་གི་ཨ་ནི་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། དེ་འདྲའི་གི་དེ་ནས་ཅིག་དྲན་གསོ་བཏང་། བྱང་ཆུབ་སེམས་འདྲ་དྲན། དེ་འདྲའི་གི་ཐོག་ནས་མར་ཉལ། འདི་བྱས། བྱེ་བྲག་ཏུ་ད་སྔགས་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། ལྷག་པར་དུ་ཡང་ཨ་ནི་གུ་རུའི་གསུང་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། དྲན་པ་ཡེངས་མེད་གནས་ལུགས་ངང་ལ་འཇོག་གསུངས་ད། གནས་ལུགས་ཟེར་ནས་ད། གནས་ལུགས་ཀྱི་ངང་ལ་འཇོག་ད། གནས་ལུགས་ཟེར་ཡ་དེ། ད་གནས་ལུགས་མང་པོ་ཡོད་རེད་དེ། གཙོ་བོ་སེམས་ཀྱི་གནས་ལུགས། ད་གནས་ལུགས་ཀྱི་ངང་ལ་ཨ་ནི་འཇོག་དགོས་རེད། གནས་ལུགས་ངང་ལ་འཇོག་འདི་བྱས། ད་གནས་ལུགས་ངང་ལ་འཇོག་ཟེར་གྱི་གནད་འགག་དེ་གཙོ་བོ་ག་རེ་རེད་ལབ་པ་ཡིན་ན། ད་གཞུང་གོང་འོག་འགྲིག་དགོས་རེད། སྐྱེ་གནས་བར་དོའི་གི་སྐབས་སུ་བསྐྱེད་རྫོགས་ཀྱི་ལམ་སྒོམ་ཡ་ཅིག་གསུངས་སོང་བ། རྟོག་བཅས་ལམ། ད་སྐྱེ་གནས་ཀྱི་བར་དོ་གི་སྐབས་སུ་ཁྱེད་རང་གིས་ག་རེ་ཁ་སང་རྟོག་བཅས་ལམ་གྱི་རྣམ་གཞག་ལ་བསྐྱེད་རྫོགས་སྒོམ་ཡ་དེ་འདྲ་ཅིག་གསུང་གི་འདུག་བ། ད་འདི་ཁྱེད་རང་གིས་ཐུན་དང་ཐུན་མཚམས་བྱས་ནས་ཉིན་གུང་། ཉིན་གུང་དགོང་དག་མ་ཉལ་བའི་སྔ་རོལ་ལ་ཉི་མ་ཉིན་གང་ནང་ལ་ཐུན་དང་ཐུན་མཚམས་བྱས་ནས་ཁྱེད་རང་གིས་བསྐྱེད་རྫོགས་ཀྱི་ཉམས་ལེན་བྱས་ཡོད་པ། བསྐྱེད་རྫོགས་ཀྱི་ཉམས་ལེན་བྱེད་ཡོང་དུས་ལྷ་ལ་སྐྱེས་ན་ཡང་ཆོས་སྐུའི་དབྱིངས་ལ་སྐྱེ་དགོས་རེད། གཅིག་གིས་ག་ཚོད་རེད། རྒྱ་ཆེ་བའི་ལམ་བསྒོམ་ན་ཡང་ཆོས་སྐུའི་དབྱིངས་ལས་ལྷ་ལ་སྐྱེ་དགོས་རེད། ཟབ་མོའི་ལམ་བསྒོམ་པ་ཡིན་ན་ཡང་ཆོས་སྐུ་བསྒོམ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བླ་མས་ཁྱེད་རང་ལ་རིག་པ་ངོ་སྤྲོད་ཀྱི་གདམས་ངག་གནང་ནས། ཨ་ནི་སེམས་ཀྱི་གནས་ལུགས་ཆོས་སྐུ་གཅིག་ཁྱེད་རང་གིས་སྒོམ་བསྡད་ཡོད་པ་ཉིན་གུང་། དེ་འདྲའི་ཉིན་གུང་སྒོམ་བསྡད་ཡ་འདི་ཡང་དགོང་དག་མར་ཉལ་དུས་ཙམ་པ་འདི་དྲན་པ་མ་ཡེངས་པའི་ཐོག་ནས་ད་ག་ཕར་ཆོས་སྐུའི་དབྱིངས་ལ་མཉམ་པར་བཞག་ནས་སེམས་ཀྱི་གནས་ལུགས་འོ་ད་རིག་པ་ལ་མཉམ་པར་བཞག་ནས་དྲན་པ་མ་ཡེངས་ཐོག་ནས་ཨ་ནི་གཉིད་ཁུག་གསུངས་པ་རེད། འགྲིག་སོང་ངས། འགྲིག་སོང་ཨ། དཔེ་མ་སྲིད་འབྲེལ་བ་འདུག་བ། བྱས་ཙང་ཀ་རྨི་ལམ་བར་དོ་ཡག་པོ་ཡོང་དང་མ་ཡོང་དེ་སྐྱེ་གནས་བར་དོ་ཡག་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད། སྐྱེ་གནས་བར་དོའི་སྐབས་ལ་ཉམས་ལེན་དེ་མེད་ན། ཉི་མ་ཉིན་གང་དཔེ་ཁོ་རང་ཅིག་དཔེ་ཆགས་སྡང་རྨོངས་གསུམ་གྱི་ཐོག་ནས་འདི་བྱས་ནས་སྒོམ་རྒྱུ་ནི་མ་བཞག་ན་དགོང་དག་རྨི་ལམ་ནང་ལ་གནས་ལུགས་ག་འདྲས་དྲན་དགོས་རེད་ད། དྲན་ཁོ་རང་ཡོད་མ་རེད། ཉིན་གུང་གི་ཆགས་སྡང་ཁོ་རང་དྲན་བསྡད་ཀྱི་རེད་བ། མ་རེད་པས། བྱས་ཙང་ཉིན་གུང་སྐྱེ་གནས་བར་དོའི་སྐབས་ཀྱི་ཉིན་གུང་བསྐྱེད་རྫོགས་ཀྱི་ཉམས་ལེན་དང་། བླ་མས་ངོ་སྤྲོད་པའི་ཆོས་སྐུའི་གི་གདམས་ངག་གི་ཉམས་ལེན་དེ་ཡག་པོ་ཅིག་གི་ཅིག་སྒོམ་ཡོད་ན་དགོང་དག་མར་ཉལ་དུས་དེ་དྲན་གྱི་དྲན་གྱི་ཉལ་ཟེར་དུས་དྲན་ཐུབ་ཀྱི་རེད་བ། ཨོ་དེ་ཡིན་ཙང་ད་ད་ལྟ་དེ། དྲན་པ་ཡེངས་མེད་གནས་ལུགས་ངང་ལ་འཇོག་གསུང་ཡ་དེ་དེ་བྱས། ད་འོ་ན་དྲན་པ་ཡེངས་མེད་གནས་ལུགས་ངང་ལ་འཇོག་ནས་གནས་ལུགས་ངང་ལ་འཇོག་གི་འཇོག་གི་གཉིད་ཅིག་ཁུག་པའི་དབང་དུ་བཏང་པ་ཡིན་པ་ཡིན་ན། གང་འཚམ་གཞུག་གུ་དེ་ལ་གཉིད་ཁོ་རང་ལ་ཕྱིན་རྗེས་ཨ་ནི་རྨི་ལམ་བཏང་གི་རེད་བ་ལབ་ན་ག་ཡོད་མ་རེད། རྨི་ལམ་གདམས་ངག་ཏུ་འཆར་བའི་མན་ངག་ཡོད་རེད་ད། རེད་བ། སྤྱིར་བཏང་འདི་འདྲ་ཡིན་པ་ཡིན་དུས་ཨ་ནི་བླ་མའི་དྲུང་ནས། སྤྱིར་བཏང་ནས་ཆོས་སྐུ་ཉམས་ལེན་སེམས་ཀྱི་གནས་ལུགས་སྒོམ་ཡག་གི་གདམས་ངག་དེ་ཡང་ཞུ། དེའི་མཉམ་དུ་རྨི་ལམ་གདམས་ངག་ཏུ་འཁྱེར་བའི་ཨ་ནི་མན་ངག་ཟེར་མཁན་ཅིག་ཡོད་རེད། དེ་ཞུ་དགོས་རེད་ཟུར་དུ། འོ་ད་འདི་ཞུས་ནས་འདི་ནང་བཞིན་བྱས་ནས་སྒོམ་བརྒྱབ་ནས་ཕྱིན་པ་ཡིན་ན། རེད་བ། རྨི་ལམ་གདམས་ངག་ཏུ་ཤར་བའི་སྒོམ་འདི་བརྒྱབ་ནས་ཕྱིན་པ་ཡིན་ན། ནམ་རྒྱུན་ང་ཚོ་རྨི་ལམ་ལ་རང་དབང་ཡོད་མ་རེད། རྨི་ལམ་གང་བྱུང་མང་བྱུང་བཏང་བྱེད་ཀྱི་ཡོད་རེད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། སོ་སོའི་གི་རྨི་ལམ་འདི་རྨི་ལམ་ཡིན་པ་ངོས་བཟུང་ཐུབ་ཀྱི་ཡོད་མ་རེད། རང་ཉིད་རྨི་ལམ་གྱི་ཕར་གཞན་དབང་ལ་ཕྱིན་རེད་མ་གཏོགས་རྨི་ལམ་རང་གི་གཞན་དབང་ལ་ཚུར་བསྡུ་ཐུབ་ཡོད་མ་རེད། ཧ་གོ་སོང་ང་། རྨི་ལམ་ལ་དབང་བསྒྱུར་བྱེད་ཐུབ་ཡོད་མ་རེད། རྨི་ལམ་ལ་དབང་བསྒྱུར་བྱེད་པའི་གདམས་ངག་བླ་མ་རྩ་ནས་ཞུས་ནས་འདི་ཐོབ་ནས་ཉམས་ལེན་བྱས་ན། རང་གི་རྨི་ལམ་ལ་རང་གིས་དབང་བསྒྱུར་བྱེད་ཐུབ་ཡག་གི་ཨ་ནི་ག་ཟེར་རེད། ནུས་པ་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་དང་པོ་ཉིད་ལ་རྨི་ལམ་ངོ་འཕྲོད་པ། དེ་ནས་གཉིས་པ་དེ་ལ་རྨི་ལམ་བཟུང་བ། དེ་ནས་གསུམ་པ་དེ་ལ་རྨི་ལམ་བསྒྱུར་བ། ཨོ་བྱས་ནས་གསུམ་ཡོང་གི་འདུག་བ། འདི་ད་ག་སེ་ངས་བཤད་མེད་ད། ངས་འདི་གི་ཉམས་ལེན་བྱས་ཚར་རེད། རེད་བ། ནཱ་རོ་ཆོས་དྲུག་ཡོངས་རྫོགས་ཉམས་ལེན་བྱས་ཚར་དུས་འདི་གི་འདི་ཡོད་པ་ར། དེ་ད་ཏན་ཏན་ཁོ་རང་དཔེ་ཆ་ནས་གསུངས་པ་དེ་དངོས་གནས་རང་རེད་འདུག་ད། ད་ག་སེ་ཁྱོན་ནས་མ་རེད་ད། དངོས་གནས་དྲང་གནས་རེད། རེད་བ། ངས་འདི་ཆ་ཚང་ཞུས་བསྡད་ན་ཡག་པོ་མི་འདུག་ཡང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད་རྨི་ལམ་ངོས་བཟུང་དང་པོ། རྨི་ལམ་ངོས་བཟུང་ཚར་དུས་རྨི་ལམ་ལ་རྨི་ལམ་ཡིན་པ་ཤེས་ཐུབ་ཚར་དུས། ཨེ་འདི་ད་ང་རང་ལ་བཏང་བསྡད་པའི་རྨི་ལམ་རང་རེད་ད། ད་ངས་རྨི་ལམ་དེ་ལ་དབང་བསྒྱུར་བྱེད་དགོས་བསམ་ན་ནི་རྨི་ལམ་བཟུང་། རྨི་ལམ་འདི་བཟུང་ཚར་བའི་གཞུག་དུས་ཨ་ནི་གཞི་ནས་སྤྲུལ་པ་འདྲ་མི་འདྲ་སྟོན་ཡ་ཡོད་རེད། རྨི་ལམ་བཟུང་ཚར་བའི་གཞུག་གུ་ལ་བལྟས། ད་འདི་རྨི་ལམ་ལ་ཡིན། རྨི་ལམ་ད་ལྟ་འདི་ད་ངས་བལྟས་ཡ་མེ་ཏོག་ཅིག་བཟོས་བཞག་གོ། རྨི་ལམ་གྱི་སྣང་བ་དེ་མེ་ཏོག་གི་སྣང་བ་བཟོས་བཞག་གོ་ཟེར་ན་ཡང་མེ་ཏོག་ལ་སྤྲུལ་ཐུབ་ཀྱི་རེད། ཡང་འདི་ནས་ཡང་གཞན་དག་ལ་སྤྲུལ་ཐུབ་ཀྱི་རེད། འདུག་འདུག་བྱས་ནས་རྨི་ལམ་གྱི་སྤྲུལ་བསྒྱུར་སྣ་ཚོགས་བྱེད་ཡ་གི་ཨ་ནི་ནུས་པ་ཐོབ་ཀྱི་ཡོད་རེད། རེད་སོང་བ། འོ་དེ་ཟེར་གྱི་ཡོད་ད་ད་ལྟ་འདི་ན། བྱས་ཙང་དེ་འདྲའི་གི་རྨི་ལམ་ལ་དབང་བསྒྱུར་བྱེད་པའི་ནུས་པ་དེ་ཐོབ་ན། འོ་དེ་ནི་རྨི་ལམ་ཁོ་རང་གི་ནང་ལོགས་ལ་ཉིན་གུང་གི་བླ་མ་དེ་ཡང་མཇལ་ཐུབ་ཡ། སོ་སོ་གི་ཐོག་དབང་བསྒྱུར་གྱི་ཐོག་ནས། བླ་མ་མཇལ་བ་མ་ཟད་བླ་མས་འདི་གསུངས་སོང་ཟེར་བའི་གདམས་ངག་དེ་ཡང་དྲན་ཐུབ་ཡ། བླ་མ་གི་འོ་ད་རིག་པ་ཅིག་ག་ཚོད་རང་བཞིན་རྫོགས་པ་ཆེན་པོ་རིག་པ་སྒོམ་ཟེར་ནས་གསུངས་ཡོད་ཟེར་ནས། སྒོམ་སྟངས་འདི་འདྲའི་ཅིག་བསླབ་ཡོད་ཟེར་ནས་འདི་ཡང་དྲན་ཐུབ་ཡ། དེ་དྲན་པའི་ཐོག་ནས་རྨི་ལམ་གྱི་ཤེས་པ་ཡིན་བཞིན་པའི་ངང་ནས་རིག་པའི་གི་རི་མོ་བརྐྱང་ཐུབ་ཡ་ཅིག་ཡོང་གི་ཡོད་ད། ཧ་གོ་སོང་། རྨི་ལམ་གྱི་ཤེས་པ་ཡིན་བཞིན་པའི་ངང་ནས། ཨ་ནི་ད་ལྟ་ཆོས་སྐུ་རིག་པ་ཀུན་ཏུ་བཟང་པོ་དེའི་གི་སྒོམ་ཉམས་ལེན་བྱེད་ཐུབ་ཡ་ཡོད་རེད། འོ་དེ་འདྲའི་ཅིག་བྱེད་ཐུབ་པ་ཅིག་བྱུང་ན། ཉིན་གུང་གཉིད་སད་པའི་གནས་སྐབས་ཀྱི་ཤེས་པ་ཐམས་ཅད་རིག་པ་ཀུན་ཏུ་བཟང་པོའི་ཉམས་ལེན་ལ་འཁྱེར་ཐུབ་པ་མ་ཟད། ཐ་ན་གཉིད་ཁུག་ནས་རྨི་ལམ་བཏང་བ་ཐམས་ཅད་ཡང་རིག་པ་ཀུན་ཏུ་བཟང་པོའི་ཉམས་ལེན་ལ་འཁྱེར་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་སླེབས་ཡོང་དུས་ཉིན་མཚན་གཉིས་ལ་འོད་གསལ་གྱི་ཉམས་ལེན་བྱེད་ཐུབ་པ་ཅིག་ཆགས་ཀྱི་ཡོད། ཧ་གོ་སོང་ང་། འོ་ད་དེ་གསུངས་ཏེ་ད་ལྟ་དེ། དྲན་པ་ཡེངས་མེད་གནས་ལུགས་ངང་ལ་འཇུག་དེ་དཔེ་ཆ་ནང་ཟེར་ཨ། རྨི་ལམ་བཟུང་ལ་ཟེར་གྱི་འདུག་བ། རྨི་ལམ་དེ་བཟུང་ཐུབ་པ་བྱས། དེའི་གཞུག་གུ་ལ་སྤྲུལ་བསྒྱུར་ཟེར་ཏེ་སྤྲུལ་པ་འདྲ་མི་འདྲ་རྨི་ལམ་ནང་ལ་སྤྲུལ་པ་འདྲ་མི་འདྲ་ལ་བསྒྱུར་ཐུབ་ཡ་དེ་འདྲའི་ཅིག་ཡོང་གི་རེད། དེ་འདྲའི་གི་ཐོག་ནས་འོད་གསལ་ལ་རྨི་ལམ་གྱི་ཤེས་པ་ཡིན་བཞིན་པའི་ངང་ནས་འོད་གསལ་དྲན་ནས་འོད་གསལ་ལ་སྒོམ་ཉམས་ལེན་བྱེད་ཐུབ་ཀྱི་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྡིག་སྒྲིབ་དག་སྟངས་དག་སྟོབས་ཆེ་བ་ཡོད། ང་ཚོས་སད་པའི་གནས་སྐབས་ཀྱི་ཤེས་པའི་གི་འོད་གསལ་བསྒོམ་པ་དེ་ལས་རྨི་ལམ་གྱི་ཤེས་པའི་གི་འོད་གསལ་བསྒོམ་པ་དེ་ནུས་པ་ཆེ་ཡོད། ཧ་གོ་སོང་ང་། རྨི་ལམ་གྱི་ཤེས་པའི་གི་འོད་གསལ་བསྒོམ་ཡ་འདི་ལས་མ་འོངས་པ་ཤི་ཡོང་དུས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྐྱེས་ནས་ཆོས་སྐུ་བསྒོམ་ཡ་འདི་ནུས་པ་ཆེ་ཡོད། འདུག་སེ་འགྲོ་གི་ཡོད་རེད་ད། བྱས་ཙང་འདི་ཡིན་ཙང་ད་ལྟ་ནས་སད་པའི་གནས་སྐབས་ནས་འོད་གསལ་སྒོམ་གྱི་སྒོམ་གྱི་བྱས། དེའི་ཤུགས་རྐྱེན་གྱི་ཐོག་ནས་རྨི་ལམ་འོད་གསལ་རྨི་ལམ་ལ་འོད་གསལ་སྒོམ་ཡ་བྱས། དེའི་ཤུགས་རྐྱེན་གྱི་ཐོག་ནས་གཞུག་མ་ཤི་ཡོང་དུས་ཨ་ནི་ཏག་ཏག་འབྱུང་བཞི་མར་འབྱུང་བ་བཞི་ལ་སོགས་པ་ཐམས་ཅད་མར་ཐིམ་ནས་འོད་གསལ་མངོན་དུ་གྱུར་ཡོང་དུས་ཆོས་སྐུ་ལ་རྟག་མཉམ་པར་བཞག་ནས་རང་དབང་ལྡན་པའི་ཐོག་ནས་ཆུ་ཚོད་1་2་3་4་ཨ་ནི་བས་གང་དག་ཐུགས་དམ་བཞུགས་ཡ་དེ་ཡོང་གི་ཡོད། བྱས་ཙང་ཀ་མ་འོངས་པ་གཉུག་མ་ལྷན་ཅིག་སྐྱེས་པའི་ག་ས་འཆི་དུས་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཆོས་སྐུ་ལ་མཉམ་པར་བཞག་པའི་ནུས་པ་རང་དབང་ལྡན་པ་ཐོབ་པ་ཅིག་ཡོང་བ་ལ་རྨི་ལམ་གྱི་ཤེས་པ་ལ་དབང་བསྒྱུར་བྱས་ནས་ཆོས་སྐུ་སྒོམ་ཡ་དེ་གོམས་དགོས་རེད། འདི་ཡོང་བ་ལ་ཉིན་གུང་གཉིད་སད་པའི་གནས་སྐབས་ལ་ཆོས་སྐུ་སྒོམ་ཡ་དེ་གོམས་དགོས་རེད། གཅིག་གིས་གཅིག་ལ་ཕན། གཅིག་གིས་གཅིག་ལ་ཕན། དེ་འདྲའི་གི་ཐོག་ནས་ནུས་པ་ཆེན་པོ་ཡོད། ཅག་ཤེས་སོང་ང་། འོ་འདུག་སེ་ཡིན་ད། འོ་ཡ། ད་དེ་གས་དེ་འགྲིག་པ་བྱས། རྨི་ལམ་བཟུང་ལ་སྤྲུལ་སྐུའི་འོད་གསལ་སྦྱང་། དུད་འགྲོ་བཞིན་དུ་ཉལ་བར་མི་བྱ། ད་ང་ཚོ་མང་ཆེ་བ་ཉལ་སྟངས་དེ་སྐྱག་ཚོད་ཟེར་ཨ་ལས་ཉལ་ལ་ཆུ་ཚོད་7་པ་8་པ་དེ་བ། ཨ་ནི་དེའི་གཞུག་གུ་དེ་ལ་ལྟད་མོ་འདྲ་ཅིག་ཡོད་ཡིན་ན་ཨ་ནི་ད་དུང་དེ་ག་ན་སི་རི་ལ་འདྲ་ཅིག་ཡོད་ན་ད་དེ་ཆེ་ན་རྔམ་དྲག་འདྲ་ཅིག་ཡོད་རེད། ད་དེ་རེད་པ་དེ་ད་ཅིག་ལྟ་དགོས་ད་དེ་ད་དེ་མ་བལྟས་ན་ད་ཁྱོན་ནས་འགྲིག་མ་སོང་ཟེར་ནས་དེ་འདྲ་ཅིག་སྐྱག་ཚོད་ལྟད་མོ་དེ་རྒྱག་བྱས་བལྟས། གང་ཚང་ཞུ་མིག་ཐང་ཆད་ནས་བིར་བིར་ཆགས་ཡོང་དུས་ད་གཞི་ནས་ཉལ་དགོས་མི་འགྲོ་ས། ཨ་ནི་དུད་འགྲོ་ནང་བཞིན་ནག་ཏུ་བས་ཉལ། འོ་ད་འདིར་དུད་འགྲོ་བཞིན་དུ་ཉལ་བར་མི་བྱེད་པ། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་གལ་ཆེན་པོ་རེད་ལབ་ན། གཉིད་དང་མངོན་སུམ་འདྲེས་པའི་ཉམས་ལེན་བྱེད། ད་གཉིད་ཀྱི་ཤེས་པ་དེ་དང་ཨ་ནི་ཅིག་སོ་སོའི་གི་ད་ཉིན་གུང་ཨ་ནི་བས་ད་ཆོས་སྐུ་སྒོམ་དེ་གང་ལྟར་ཉམས་ལེན་གཉིས་དེ་འདྲེས་ཐུབ་པ་ཅིག་གི་ཐོག་ནས་གང་ལྟར། རྨི་ལམ་གྱི་ཤེས་པ་དེ་མར་གསལ་པོ་ཞེ་པོ་ཅིག་ཆགས་ཡོང་དུས་ཡིད་ཤེས་གསལ་པོ་ཅིག་སྒང་ལ་འགྲོ་གི་ཡོད་རེད། ཡིད་ཀྱི་ཤེས་པ་གསལ་པོ་ཞིག་སྒང་ལ་སླེབས་འོང་དུས་དེའི་སྐབས་ལ་ཆོས་སྐུ་སྒོམ་ཡོང་དུས་ཆོས་སྐུ་སྒོམ་སྟངས་དེ་མི་འདྲ་བ་ཅིག་ཡོང་དགོས་པ་རེད། དེ་འདྲ་ཡིན་ཙང་གཉིད་དང་མངོན་སུམ་འདྲེས་པའི་ཉམས་ལེན་གཅེས་གསུངས། སྐྱབས་སུ་མཆི། ཞེ་པོ་གསུངས་འདུག་ད་གུ་རུ་རིན་པོ་ཆེ་གིས་རྡོག་རྡོག་ཞེ་པོ་ཞིག་བཟོས་བཞག་འདུག་བ། ཨ་ད་དེ་འདྲ་རེད། ད་འདི་བར་དུ་རྨི་ལམ་གྱི་བར་དོའི་སྐོར་དེ་ཞུས་ཟིན་པ་བྱས་རེད་བ། ད་དེ་ནས་གསུམ་པ་བསམ་གཏན་གྱི་བར་དོ་ཟེར་དེ་སླེབས་པ་རེད། ད་དེ་ནས། ཀྱེ་མ་བདག་ལ་བསམ་གཏན་བར་དོ་འཆར་དུས་འདིར། རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤངས་བྱས་ནས། ཡེངས་མེད་འཛིན་མེད་མཐའ་བྲལ་ངང་ལ་འཇུག། བསྐྱེད་རྫོགས་གཉིས་ལ་བརྟན་པ་ཐོབ་པར་བྱ། བྱ་བ་སྤངས་ནས་རྩེ་གཅིག་སྒྲུབ་དུས་འདིར། ཉོན་མོངས་འཁྲུལ་པའི་དབང་དུ་མ་བཏང་ཅིག་ཟེར་ད་དེ་རེད། ད་འདི་ནང་ལ་ཀྱེ་མ་བདག་ལ་བསམ་གཏན་བར་དོ་འཆར་དུས་འདི་བྱས། འདི་ཟེར་དུས་ང་རང་ཚོའི་བསམ་བློ་ནང་ལོགས་ལ་ཡ་བསམ་གཏན་གྱི་བར་དོ་ཟེར་མཁན་ཅིག་ཁོ་རང་འཆར་གྱི་རེད་དྲན་བསྡད་ཀྱི་ཡོད་ཀྱི་རེད་ང་ཚོ་ཚང་མས། དེ་འཆར་ཡ་ཡོད་མ་རེད་ད། ཡང་སོང་རྨི་ལམ་གྱི་བར་དོ་ཟེར་མཁན་འདྲ་བོ་སྐྱེ་གནས་བར་དོ་ཟེར་མཁན་དེ་སྒོམ་མ་རྒྱག་ན་ཡང་འཆར་གྱི་རེད། བསམ་གཏན་བར་དོ་ཟེར་མཁན་དེ་མི་ཁོ་རང་ཁོ་རང་རང་བཞིན་གྱི་བསམ་གཏན་འདྲ་ཅིག་སྐྱེ་གི་རེད་བསམ་ནས་བསྡད་བསྡད་ན་འགྲིག་གི་མ་རེད། བླ་མ་རྩ་ནས་བསམ་གཏན་ཏིང་ངེ་འཛིན་སྒོམ་པའི་ཉམས་ལེན་སྤྱི་དང་བྱེ་བྲག་ཆ་ཚང་གདམས་ངག་ཞུས། ཨ་ནི་གཞི་ནས་ཨ་ནི་སོ་སོའི་ངོས་ནས་ཨ་ནི་ཉིན་མོའི་དུས་སུ་དེ་ནི་ཅིག་ཏིང་ངེ་འཛིན་སྒོམ་ཡ་དམིགས་བསལ་གྱི་ཏིང་ངེ་འཛིན་སྒོམ་ཡ་དེ་འདྲའི་བྱས་ཡོང་དུས་ཨ་ནི་ཏིང་ངེ་འཛིན་སྒོམ་ཡ་འགོ་བཙུགས་ནས། སེམས་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ནས་ཆུ་ཚོད་1་སྒོམ་གྱི་ཡོད་ན། སེམས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་འགོ་བཙུགས་ནས་གཞུག་གུ་ཏིང་ངེ་འཛིན་ལས་ཡར་ལྡང་བའི་བར་གྱི་དུས་ཡུན་དེ་ལ་བསམ་གཏན་བར་དོ་ལབ་རེད་བ། སྒོམ་ཁོ་རང་མ་བརྒྱབ་པའི་བསམ་གཏན་བར་དོ་ཅིག་ཁོ་རང་རང་བཞིན་གྱི་ལས་ཅིག་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་ཙང་རྐང་བཙུགས་ནས་སྒོམ་རྒྱག་ཡས་ཀྱི་དུས་ཚོད་ཅིག་བཟོས་ནས། ཨ་ནི་སོ་སོའི་ངོས་ནས་རང་སེམས་སྒོམ་རྒྱག་ཡས་འགོ་བཙུགས་ནས་ཨ་ནི་སྒོམ་ལས་ཡར་མ་ལྡང་གི་བར། ཏིང་ངེ་འཛིན་ལས་ཡར་མ་ལྡང་གི་བར་གྱི་དུས་ཡུན་དེ་ལ་བསམ་གཏན་བར་དོ་ལབ་རེད། ད་འདི་ལ་བླ་མ་སྤྱན་རས་གཟིགས་ཀྱིས་དེ་འདྲ་གསུང་གི་འདུག་བ། ང་རང་ཚོ་སྤྱིར་བཏང་དགེ་སྦྱོར་ལུས་ངག་གི་དགེ་སྦྱོར་ལ་གོམས་དགོས་རེད། ཡིན་ན་ཡང་དགེ་སྦྱོར་ངོ་མ་དེ་སེམས་ཀྱི་དགེ་སྦྱོར་ཡིན་ཙང་སེམས་ཀྱི་དགེ་སྦྱོར་སྒང་ལ་སླེབས་ཡོང་དུས་བསམ་གཏན་ཟེར་མཁན་དེ་ཏིང་ངེ་འཛིན་ཟེར་དེ་དཔེ་གལ་ཆེན་པོ་རེད། ཏིང་ངེ་འཛིན་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ང་རང་ཚོ་ལས་དང་པོ་བ་གཅིག་གིས་ཆུ་ཚོད་1་2་3་ད་ལྟ་ཏིང་ངེ་འཛིན་སྒོམ་ལབ་ན་ཁག་པོ་རེད། དེ་འདྲ་ཡིན་ཙང་ཆུ་ཚོད་1་2་3་འདི་འདྲས་ཀྱི་ཏིང་ངེ་འཛིན་སྒོམ་ཐུབ་ཡ་སླེབས་པ་ལ། ཉིན་རེ་ཉིན་རེ་ནས་སྐར་མ་1་འདྲ་བོ་སྐར་མ་2་འདྲ་བོ་3་འདྲ་བོ་རྟག་པར་ཏིང་ངེ་འཛིན་སྒོམ་ཡ་གི་གོམས་གཤིས་འདི་འཇགས་དགོས་རེད། ཧ་གོ་སོང་བ། ཞིག་ཞོགས་ཀས་ཡ་གཉིད་སད་པ་དང་ཏོག་ཙམ་སྐར་མ་1་2་ཅིག་སྒོམ་ཡ་འདྲ་བོ། དེ་ནས་ལྡང་བའི་རྣལ་འབྱོར་སྐབས་ལ། དེ་ནས་ཡང་གཅིག་གི་ཁྲུས་ཀྱི་རྣལ་འབྱོར་ད་ཞེ་དྲག་ཡོང་གི་མ་རེད་དེ། ཐུན་གྱི་རྣལ་འབྱོར་གྱི་སྐབས་ལ་སླེབས་ཡོང་དུས་ཨ་ནི་སྔོན་འགྲོ་དངོས་གཞི་མཇུག་གསུམ། ཨ་ནི་སྔོན་འགྲོ་སྐབས་ལ་དཔེར་ན་གཅིག་གི་ཐུན་དྲུག་བླ་མའི་རྣལ་འབྱོར་འདྲ་པོ་ཅིག་ཉམས་ལེན་བྱེད་ཀྱི་ཡོད་ན། ཨོ་ད་རྒྱུན་ནས་ནམ་རྒྱུན་ཐུན་དྲུག་འདོན་ཡོང་དུས་དེ་དཔེ་ཆ་ལྟ་གི་ལྟ་གི་ཕར་ལྟ་གི་ལྟ་གི་སྐད་ཆ་བཤད་གི་བཤད་གི་དེ་ནས་མར་འདོན་འགྲོ་ཡ་ཚོ་དེ་འདྲ་མི་བྱེད་པ་བྱས། ད་ངས་ཐུན་དྲུག་བླ་མའི་རྣལ་འབྱོར་དེ་ག་ཚོད་རེད། དངོས་པོའི་གནས་ཚུལ་དང་མཐུན་པ། ཉམས་ལེན་གདིང་མ་ལ་འགྲོ་བ་ཅིག་བྱེད་ཀྱི་ཡིན་ད། དེ་ཡིན་ཙང་ངས་ཐུན་དྲུག་བླ་མའི་རྣལ་འབྱོར་སྒོ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་འགོ་བཙུགས་ནས་མ་གི་གང་འཚམ་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། འདི་འོག་ཏུ་སྨོན་ལམ་རྒྱག་གི་ཡིན་ན་དེའི་བར་དུ་ཨ་ནི་སེམས་ཕར་ཚུར་མ་ཡེངས་པའི་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་ཡག་པོ་ཅིག་བྱེད་ཀྱི་ཡིན་ད་ཟེར་ནས་དཔེ་བསམ་བློ་ཅིག་བཏང་། དེ་འདྲའི་ཅིག་བསམ་བློ་ཅིག་བཏང་ནས་དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་འདྲ་མ་སྐྱོར་ཡོང་དུས་སྐྱབས་འགྲོ་སྒོམ་ས་ལ་སྐྱབས་འགྲོ་ཡག་པོ་ཅིག་ཕར་སེམས་རྩེ་གཅིག་ཐོག་ནས་སྒོམ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡག་པོ་ཅིག་ལེན། སྔགས་ཀྱི་སྡོམ་པ་ལེན་ས་ལ་སྔགས་སྡོམ་དེ་ལེན། ཚོགས་ཞིང་སྒོམ་ས་ལ་ཚོགས་ཞིང་སྒོམ། དེ་ནས་ཅིག་གིས་ཅིག་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་མཎྜལ་ཕུལ་བ་དེ་ཚོ་ཡག་པོ་ཅིག་བྱས། ཨ་ནི་དེའི་གཞུག་གུ་མདོ་སྔགས་ཐུན་མོང་གི་བཤེས་གཉེན་དེ་ཚོ་ཡག་པོ་ཅིག་སྒོམ། དེ་ནས་སྔགས་ཐུན་མོང་མ་ཡིན་པའི་བཤེས་གཉེན་དེ་ཚོས་དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་བསམ་པར་མཛོད་ཟེར་ནས། དེའི་ཁ་ཐུག་དེ་ལ་དེ་ནས་སྟོང་པ་ཉིད་ཡག་པོ་སྒོམ། ཨ་ནི་སྟོང་པའི་ངང་ལས་ལྷ་ལ་ཅིག་བསྐྱེད། བསྐྱེད་ཚར་དུས་ཏོག་ཙམ་སྐར་མ་1་ཙམ་ལྷ་ཡི་གསལ་སྣང་ང་རྒྱལ་ཅིག་རྩེ་གཅིག་སྒོམ་ནས་བསྡད། དེ་ནས་དེའི་གཞུག་གུ་དེ་ལ་ཡང་ཐུན་དྲུག་ལྷག་མ་དེ་སྐྱོར། འདུག་བྱས་པ་ཡིན་ན། ཨ་ཕོ་ཐུན་དྲུག་ཅིག་མར་སྐྱོར་ཡོང་དུས་འདི་གས་དེ་དཔེ་གནད་དུ་སྨིན་པ་བྱེད་དུས། ཕྱོགས་གཅིག་ནས་དེའི་ནང་གི་ཚིག་དོན་ཚང་མ་བློ་ལ་ཡང་ངེས་པ། དེའི་སྒང་ལ་ཡང་སེམས་ཀྱིས་བསྒྲིལ་ནས་གོམས་པ་ཡིན་ཙང་སེམས་ཁོ་རང་སྒང་ལ་བག་ཆགས་བཞག་སྟངས་དེ་མི་འདྲ་བ། ཆུ་ཚོད་ག་འདྲས་འགྲོ་བ་ཧ་མ་གོ་བ། དེ་ཡི་ཐུན་དྲུག་བླ་མའི་རྣལ་འབྱོར་ཚང་མ་སྐྱོར་ཚར་བའི་གཞུག་གུ་དེ་ལ་ལུས་དང་སེམས་ལ་ཡིན་ན་ཡང་བདེ་ཉམས་ཡོད་པ། འོ་དེ་འདྲ་ཡོད་རེད། ད་དེ་འདྲ་མེད་པ་བྱས་ད་དབང་ཞུས་ཡིན་མ་འདོད་རང་འདོད་རེད། ད་ང་ལ་ད་དུས་ཚོད་ནི་མི་འདུག་ཟེར་ནས་དེ་འདྲ་མ་འདུག་སེ་མར་སྐྱོར་ནས། ང་རང་ཚོ་མོ་ཊ་བཏང་དུས་ཙམ་པ་བྷི་རེག་ཡོད་བ། བྷི་རེག་one two three ཟེར་ནས་ཡོད་བ། འོ་དེ་འདྲ་དེ་འདྲ་ག་ཚོད་རིང་བྷི་རེག་རིང་ཤོས་དེ་ལ་ལྕག་བཞག་ནས་གཅིག་སྐྱོར་བཞག་དུས་སྐར་མ་5་ནང་ཚར་འགྲོ་དུས། ད་གཞུག་གུ་ཞོགས་ཇ་ཟ་དང་ཉིན་གུང་ཁ་ལག་ཟ་བའི་ཁ་ཐུག་སླེབས་ཡོང་དུས་དུས་ཚོད་ཡང་ཡོད་རེད། ལྷོད་ཤིག་ཤིག་ཡིན་ད་ཟ་ག་བྱས་རེད། དེ་རེད་པས། ཟོས་དུས་ཁོ་རང་ནི་ཆུ་ཚོད་སྐད་ཅིག་པས་རྒྱས་ཤིང་རྒྱས་པ་ཟོས། མ་ཅིག་བཀྲམ། དེ་རེད་དེ་སྐེ་རགས་དེ་ལྷུག་ཙམ་བྱས་བྱས་དེ་རེད་པ་ཟས་རང་རེད་རེད། ཆོས་བྱེད་དུས་དུས་ཚོད་རྒྱུན་ནས་མེད་མེད་རྐྱང་རྐྱང་རེད། ཟ་ཡ་འཐུང་ཡ་འཁྱམ་ཡ་གང་ལས་དེ་ཡོད་ཡོད་རྐྱང་རྐྱང་རེད། དྲང་པོ་ཞུས་པ་ཡིན་པ་ཡིན་ན་ང་ཚོ་དེ་སྒོམ་དགོས་འདུག་ལྷག་པར་དུ་ཡང་ངས་མང་པོ་ལབ་བསྡད་ཀྱི་ཡོད། ཁ་སང་སྤྱོད་འཇུག་སྐབས་ལ་ཡང་མང་པོ་ཞུས་པ་ཡིན་པ། ང་ཚོ་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཞེས་པའི་སྐབས་ལ། སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་རྟོགས་པའི་བསྟན་པ་གཉིས། ལུང་གི་བསྟན་པ་ལ་ཐོས་བསམ་བྱེད་གསུངས། ད་འདི་ང་ཚོས་བལྟས་བལྟས་བྱེད་ཀྱི་ཡོད་རེད། རྟོགས་པའི་བསྟན་པ་ལ་སྒོམ་ཉམས་ལེན་བྱེད། སྒྲུབ་པ་ཉམས་ལེན་བྱེད། རྟོགས་པའི་བསྟན་པ་དེ་བསླབ་པ་གསུམ་རེད། ད་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དང་ཐག་རིང་པོ་རེད། ད་ང་ཚོ་ལ་ཚུལ་ཁྲིམས་ཀྱི་བསླབ་པ་འདི་ཡང་ཡག་པོ་བྱེད་དགོས་པ་མ་རེད་ད། ཁ་སང་གུ་རུ་རིན་པོ་ཆེས་གསུངས་པ་ནང་བཞིན་དམ་ཚིག་ཉམས་པ་ལ་སོགས་པ་རྒྱུན་ནས་ད་རྒྱུན་ནས་ཡོད་མ་རེད་ད། ལྟ་དགོངས་འདི་དགོངས། བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ཀྱིས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་དུས་གཙོ་བོ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་བྱེད་ཟེར་དུས་བསླབ་པ་གསུམ་གྱི་ཉམས་ལེན་འདི་ང་ཚོས་ཡག་པོ་བྱེད་ཀྱི་མེད་ན། ག་འདྲས་ང་ཚོ་ཐར་པ་སངས་རྒྱས་དང་སྐྱེ་བ་རྡོ་རྗེ་འཆང་དང་སངས་རྒྱས་ཕར་བཞག་ཐར་པ་ཙམ་ཡང་ཐོབ་ཀྱི་མ་རེད། དེ་ཡང་ཕར་བཞག་ཚོགས་ལམ་ཙམ་ཡང་ཡག་པོ་ཐོབ་ཀྱི་མི་འདུག་མི་འདུག་བ། ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་ག་ཚོད་ཡོད་རེད་ད། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དཔེར་ན་བོད་རྐྱང་པ་ལ་ས་ཡ་6་ཡོད་རེད་ད། ས་ཡ་6་ཚང་མ་མེད་ན་ཡང་གང་འཚམ་ཡོད་རེད་བ། ཨ་ནི་ད་ཐེག་ཆེན་ཚོགས་ལམ་བྱང་ཆུབ་སེམས་དཔའ་ཚོགས་ལམ་པ་སྟོན་ཤོག་ཟེར་ལབ་ན་དཔེ་ཁག་པོ་རེད་དོ། ཚོགས་ལམ་པ་ཅིག་འདི་འདྲ་ཞུས་ཤོག་ལབ་པ་ཡིན་ན་རེད་བ། ཡོད་མ་རེད་ད། དཔེ་མ་སྲིད་ཁག་པོ་རེད། ད་ནང་པ་སྤྱི་ཡོངས་ཀྱི་ཐོག་ནས་སྐད་ཆ་བཤད་ན་ཡང་ག་ཚོད་ཡོད་འཛམ་བུ་གླིང་འདིར་ནང་པ། ཨ་ནི་ཁྱེད་ཚོ་ཚང་མ་བཅོམ་ལྡན་འདས་ལ་བལྟས་ཡོད་པས་སུ་ཡོད། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ད་རྟོགས་པ་ག་པར་སླེབས་སོང་སྐད་ཆ་བཤད་ན། ད་ཨ་ལས་དང་པོ་ནང་པ་ཐུན་མོང་གི་ཚོགས་ལམ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པ་ཅིག་ཡང་ཁག་པོ་ཞིག་རེད་ད། དཔེ་ཁག་པོ་རེད་ད། དངོས་གནས་དྲང་གནས་འཚོལ་ན། སྟོན་ཤོག་ཟེར་ལབ་ན་ཁག་པོ་རེད། སྟོན་ཤོག་མ་ལབ་བར་དུ་ཡོད་མདོག་མདོག་བྱེད་མཁན་མང་ཙམ་ཅིག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། དྲང་པོ་བཤད་ན། བདག་ཅག་གི་སྟོན་པས་ཀྱིས་ང་ཚོ་ལ་ཡང་དྲང་བདེན་བྱེད་དགོས་རེད་གསུངས་རོགས། ང་ཚོ་ཡང་དྲང་བདེན་གྱི་ཐོག་ནས་བསམ་བློ་བཏང་ཡིན་ནས་དངོས་གནས་མཛུབ་གུ་བཙུགས་ཤོག་ད། ཐོས་བསམ་སྒོམ་གསུམ་བྱས་ནས་རྟོགས་པ་སྐྱེ་མཁན་ཁྱེར་ཤོག་ཟེར་ད་ཅིག་ལབ་དུས་དཔེ་མ་སྲིད་ཁག་པོ་འདུག་པ། ད་དཔེ་མ་སྲིད་ཁག་པོ། བྱས་ཙང་འདི་ཡིན་པ་ཡིན་དུས། ད་ངས་ག་རེ་ཞུ་གི་ཡོད་ལབ་ན། བསམ་གཏན་གྱི་བར་དོ་ཟེར་ཏེ་ང་ཚོ་སློབ་སྦྱོང་བྱེད་པ་རེད་དེ། བསམ་གཏན་གྱི་བར་དོ་ཟེར་འདི། དེ་འདྲའི་ཅིག་སོ་སོ་ལ་ཡ་ཡོང་ཡ་ལ་རང་གི་ངོས་ནས་བསམ་གཏན་སྒོམ་ཡ་ཅིག་འགོ་བཙུགས་རེད། རང་གི་ངོས་ནས་བསམ་གཏན་ཅིག་སྒོམ་ན་ཨ་ནི་གཞི་ནས་བསམ་གཏན་སྒོམ་ཡ་འགོ་བཙུགས་སོང་ད། ད་དེ་ནས་འོ་ད་ཆུ་ཚོད་སྐར་མ་ཁ་ཤས་ཆུ་ཚོད་1-2་ཞུ་གི་བསམ་གཏན་ལས་ཡར་ལྡང་བ་རེད་ད། བྱས་ཙང་ད་འདི་བར་དུ་དེ་བསམ་གཏན་གྱི་བར་དོ་རེད་ལབ་ཡ་ལ་ཅིག་ཡོད་རེད་པ་ད། རེད་བ། སོ་སོ་བསམ་གཏན་བཅས་མ་བསྒོམ་པ་ལ་དེ་ནི་བསམ་གཏན་གྱི་བར་དུ་ད་ཁོང་གིས་འདི་འདྲ་བྱེད་བསྡད་ཡོད་ལབ་དགོས་རེད་མ་གཏོགས་བཤད་ཁག་པོ་རེད། རེད་བ། བྱས་ཙང་འདི་ཡིན་དུས་ཏོག་ཙམ་ཏོག་ཙམ་སྒོམ་སྐྱོན་རོགས་གནང་། སྒོམ་སྐྱོན་རོགས་གནང་། རེད་སོང་བ། དངོས་གནས་ཡིན་ད། ང་ཚོའི་ཆོས་མང་ཆེ་བ་ལུས་ངག་རྐྱང་རྐྱང་ལ་ཨ་ལས་བྱེད་རོགས་བྱེད་ཀྱི་མི་འདུག་བྱེད་པ་འདི་ཡང་ལུས་ངག་རྐྱང་རྐྱང་ལ་འགྲོ་གི་འདུག་ལུས་ངག་རྐྱང་རྐྱང་ལ། སྔགས་ཅིག་བགྲངས་པ་ཡིན་ན་ཡང་བསམ་གཏན་དང་འབྲེལ་ནས་སྔགས་བགྲང་ཡ་ཡོད་རེད་ཡོད་མ་རེད་ད། སྔགས་ཅིག་བགྲངས་ན་ཡང་ད་དེ་ཁོ་རང་ཅིག་སྐད་ཆ་བཤད་ཀྱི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 ་བགྲངས་བསྡད་ཅིག་སྐད་ཆ་གལ་ཏེ་མ་བཤད་ན་ཡང་ཉོན་མོངས་ཀྱི་བློ་ཅིག་སྐྱེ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 ་བགྲངས་བསྡད་ཅིག་གང་འགྲོ་གི་འདུག་བ། རྣམ་སྨིན་རྐྱང་རྐྱང་གང་འགྲོ་གི་འདུག་བ། ཁྱོད་བསམ་གཏན་སྒོམ་ཡ་དེ། ད་བསམ་གཏན་སྒོམ་པ་ལ་བར་དུ་གཅོད་པ་གཙོ་བོ་གཅིག་དེ་གཡེང་བ་དང་རྒོད་པ་གཉིས་དེ་རེད། རེད་བ། གཅིག་བྱིང་བ་དང་རྒོད་པ་ཟེར་གཉིས་དེ་རེད། རྒོད་པ་ནང་ལ་ཤུགས་ཆེ་བ་དེ་གཡེང་བ་དེ་རེད། གཡེང་བ་ལབ་ན་འདོད་ཆགས་འདྲེས་དགོས་མ་རེད། རྒོད་པ་ལབ་ན་འདོད་ཆགས་འདྲེས་དགོས་རེད། གང་ལྟར་གཡེང་བ་དེ་རེད། རྣམ་གཡེང་ཡོང་ཡས་ཀྱི་རྒྱུ་ཡི་གཙོ་བོ་དེ་ཨ་ནི་ང་རང་ཚོ་ལྟད་མོ་མང་པོ་ལྟ་ཡ་དང་གཅིག་ད་གཅིག་དཔེར་ན་ཀམ་པུ་ཊར་བཟོ་འདྲ་པོ་དང་དེ་ནང་བཞིན་གྱི་ལེབ་ཊོབ་བཟོ་འདྲ་པོ་དེ་ནང་བཞིན་གྱི་ང་རང་ཚོ་དེ་མོ་བལ་ཕོན་བཟོ་འདྲ་པོ་དང་དེ་ཚོ་གྲས་དེ། ད་ང་ཚོ་འགའ་ཤས་ཡང་ཏན་ཏན་ཡོད་རེད། དཔེ་ཆ་མང་པོ་ཞེ་པོ་ཅིག་བལྟས་ཅིག་བསྟན་འགྲོའི་དོན་བྱས་ཐང་ཞེ་པོ་ཆད་ནས་ཡང་ངལ་གསོ་དང་སྦྲགས་འདུག་ཟེར་ནས་བལྟས་བལྟས་ལྟ་ཡ་ཡོད་རེད། ད་འདི་ཚོ་ཡིན་ན་ཏོག་ཙམ་དྲག་གི་རེད་བ། ཁ་སང་དུས་ཚོད་མང་པོ་ཅིག་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། ད་ཡང་རིགས་གཅིག་ཡང་དེ་དང་འབྲེལ་ནས། དཔེར་ན་ཆ་བཞག་ཡིན་ན་བསྟན་དང་འགྲོ་བའི་གི་དོན་བྱ་བ་བྱེད་ཡོང་དུས་འཛམ་བུ་གླིང་གི་སྤྱིར་སེམས་ཅན་གྱི་ཁམས་དང་མོས་པ་འདྲ་མི་འདྲ་ཤེས་དགོས་ཡ་དང་། སེམས་ཅན་གྱི་ནང་ལ་ཡང་བསམ་ཚུལ་འདྲ་མི་འདྲ་ག་འདྲ་ག་འདྲ་ཡོད་པ་ཤེས་དགོས། དེ་འདྲའི་ཆེད་དུ་ཡང་བཏང་མཁན་ཡོད་རེད་བ། ཡང་དེ་ཚོ་གྲས་དེ་ཡང་དགག་བྱ་དང་དགོས་པ་གཉིས་ཀྱི་ནང་ནས་དགོས་པ་དེ་ཡོད་རེད་བ། འོ་དེ་འདྲའི་གི་བསྟན་འགྲོའི་དོན་སྒྲུབ་པའི་འདྲ་པོ་དེ་འདྲ་མེད་པ་ཡིན་ན། བསྟན་འགྲོའི་དོན་སྒྲུབ་ཡ་ལ་སོ་སོ་གི་ཞེ་པོ་ཞིག་དཀའ་ལས་བརྒྱབ་ནས་ཐང་ཆད་ནས་ཨ་ནི་ཏོག་ཙམ་ཅིག་ད་གཡེང་ནས་ཁ་ཤས་འདྲ་འདུག་བ། ཆོས་ཞེ་པོ་ཅིག་བྱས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 ་བསམ་བློ་མང་པོ་བཏང་བཏང་བཏང་དེ་ནས་ལྟོས་རྒྱག་མིག་ན་དེ་ནས་སོ་དེ་འདྲའི་སྐབས་ལ་ཡང་ཏོག་ཙམ་སང་སང་བྱས་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་ན་ཡང་ཏོག་ཙམ་དྲག་ག་རེད། དཀའ་ལས་རྒྱག་ས་ཚངས་པ་འཇིག་རྟེན་ལ་རྒྱབ། ཨ་ནི་སང་སང་བྱེད་དགོས་ཡོད་མདོག་མདོག་ཕྱིར་ཡར་ཅིག་བལྟས་བསྡད་ཀྱི་ཡོད་རེད། འདི་ཆོ་ཡོད་མ་རེད། འོ་ད་འདི་འདྲ་ཡིན་པ་ཡིན་དུས་ཙམ་པ། གང་ལྟར་ག་རེ་ཡིན་ན་འདྲ་མེད་ན་འདྲ། ངས་ཞུ་ཡས་དེ་ག་རེ་ཡིན་ཟེར་བ་ཡིན་ན། ཉིན་རེ་ཉིན་རེ་ཏིང་ངེ་འཛིན་ཏོག་ཙམ་ཏོག་ཙམ་སྒོམ་ཡ་གོམས། དེ་ལ་ཡང་ང་རང་ཚོ་བོད་པ་གཅིག་གི་ངོས་ནས་དང་དུས་འཁོར་དབང་ཆེན་ལ་སོགས་པ་དབང་ཞུ་མྱོང་བ་གཅིག་གི་ངོས་ནས། མི་མང་གི་སྤྱི་ཡོངས་ཀྱི་མི་མང་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། ཐུན་དྲུག་བླ་མའི་རྣལ་འབྱོར་ཡག་ཤོས་རེད། མཁྱེན་སོང་ང་། སོ་སོ་ཁ་འདོན་ཁས་ལེན་ཅན་ཡང་ཡོད་རེད། ཁས་ལེན་དེ་ཡང་བྱེད་དགོས་རེད། དེའི་སྒང་ལ་དཔེ་ཆ་མང་པོ་ཡོད་མ་རེད། ཉུང་ཉུང་ཅིག་ཉུང་ཉུང་འདི་གི་ནང་ལ་ནང་པའི་ཆོས་ཀྱི་དགོས་ཡ་སྙིང་པོ་ཚང་མ་འདི་ལ་ནང་འདུག་བ། སྐྱབས་འགྲོ་ནི་དེ་འདུག་སྐྱབས་འགྲོ་ལས་འབྲས་ནི་དེ་འདུག་དེ་ནས་ཅིག་ངེས་འབྱུང་བྱང་སེམས་སྒོམ་ས་ནི་དེ་ལ་འདུག་དེ་ནས་བས་ཅིག་ག་སོ་རེད། ཕྱག་མཆོད་འབུལ་བྱེད་ཀྱི་ཡིན་ནའི་དེ་ནང་ལ་འདུག་འོ་དེ་ཚོགས་བསགས་སྒྲིབ་སྦྱོང་འདི་ནང་ལ་འདུག་དེ་ནས་འདི་སྒང་ལ་ཡང་སྟོང་ཉིད་སྒོམ་གྱི་དགེ་བའི་བཤེས་གཉེན་བསྟེན་ཚུལ་སྒོམ་ཡང་འདི་ནང་ལ་འདུག་སྟོང་ཉིད་སྒོམ་གྱི་ཡིན་ན་ཡང་འདི་ནང་ལ་འདུག་འོ་དམ་ཚིག་དང་སྡོམ་པ་འདི་ཚོ་ལ་བསྔོ་གྲངས་བྱེད་ཀྱི་ཡིན་ན་ཡང་འདི་ནང་ལ་འདུག་དེ་འདྲའི་ཡག་པོ་འདུག་བས། ལྷ་ལ་སྐྱེ་གི་ཡིན་ན་ཡང་འདི་ནང་ལ་འདུག་ང་དེ་དྲན་གྱི་ཡོད། ད་གྲྭ་པ་དང་ཨ་ནེ་དང་དེ་འདྲས་སྔགས་པ་དང་དེ་འདྲས་པའི་ཆོས་བྱེད་ཀྱི་དུས་ཚོད་རྒྱ་ཆེན་པོ་ཡོད་མཁན། ཆོས་རླབས་ཆེན་པོ་བྱེད་ཐུབ་མཁན་ཡིན་ན་ད་དཔེ་ཅིག་དཔེ་ཆ་མང་པོ་མང་པོ་དེ་འདྲས་ཡོད་རེད། སྒོམ་རྒྱག་ཡ་ཞེ་པོ་དེ་འདྲས་ཡོད་རེད། དེ་བྱས་སྔོན་འགྲོ་དངོས་གཞི་བྱས་པ་ཆ་ཚང་བྱས། ད་ང་རང་ཚོ་མི་སྐྱ་ཚོ་ལ་ཡ་ཅིག་གི་ཆོས་བྱེད་ཀྱི་དུས་ཚོད་ཏོག་ཙམ་ཁག་པོ་ཡོད་པ་དང་། ཨ་ནི་ཅིག་ཆ་ཚང་ཅིག་བྱེད་པ་ལ་ཅིག་གི་ཆ་རྐྱེན་མ་འདང་པ་དང་དེ་འདྲས་ཡིན་ན། བླ་མ་གཅིག་གི་རྩ་ནས་ཐུན་དྲུག་བླ་མའི་རྣལ་འབྱོར་མགོ་ནས་མཇུག་བར་དུ་མྱོང་ཁྲིད་ཡག་པོ་ཅིག་ཞུས། འོ་ད་དེ་ནས་སོ་སོ་གི་ཆོས་ཉན་ཚད་ཐོས་ཚད་ཚང་མ་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ནང་ལ་འཁྱེར་ཤེས་པ་ཅིག་གི་ཐོག་ནས་ད་ག་རང་ཉམས་ལེན་བྱས་ནས་བསྡད་ན་འགྲིག་བསྡད་པ་འདྲ་ཞིག་འདུག་བ། དངོས་གནས་དྲང་གནས། ངས་དེ་འདྲ་དྲན་གྱི་ཡོད་རེད་ད། འོ་དེ་འདྲ་རེད། ད་འདི་སྒང་ལ་ཐོབ་མཁན་ཅིག་ཡིན་ན་ཨ་ནི་གཞི་ནས་བསྐྱེད་རིམ་རྫོགས་རིམ་གྱི་དཔེ་ཆ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་སོ་སོ་སོ་ཅིག་དེའི་ནང་ལ་ཡིན་ན་ཡང་ཡི་དམ་སོ་སོ་སོ་གིས་བྱེད་ཐུབ་མཁན་ཡིན་ན་དེ་རེད། བྱེད་མ་ཐུབ་མཁན་ཡིན་ན་ངས་འདི་འདྲ་དྲན་འདུག་ད། མང་པོ་མང་པོ་ཅིག་བྱེད་ཐུབ་ཀྱི་མེད་ཀྱི་མེད་ཀྱི་ལ་ཁས་ལེན་བྱས་ནས་མང་པོ་ཅིག་སྐྱོར་བསྡད་པ་ལས། དངོས་གནས་ཉུང་ཉུང་ཅིག་སྐྱོར་ཡག་དེ་ཉུང་ཙམ་སྐྱོར། སྒོམ་ཡག་དེ་མང་ཙམ་རྒྱབ། སེམས་ལ་ཟུག་ཡག་དེ་མང་ཙམ་ཟུག་ན་འདི་ཡག་གི་རེད་ད། སྐྱོར་ནས་མ་སྐོར་ཐུག་པོ་ཚོད་ཚོད་སྐྱོར་ནས། ཁྱོན་ནས་དཔེ་སེམས་ལ་འཁྱེར་ཡག་ཅེས་མེད་པ་འདྲ་བོ་ཆགས་ནས་དཔེ་བསགས་རེད་ད། ངས་ད་ཨ་ནེ་ལགས་ཅིག་ཡོད་ད་གྲོངས་ཚར་རེད། ངས་ཐེངས་མང་པོ་ལབ་ཡིན། ལོ་20 30་གོང་ལ། ད་ཁྱེད་རང་ང་ལ་གཅིག་དྲིས་དང་། ངས་སློབ་སྦྱོང་ར་སྦྱངས་ནས་ཏོག་ཙམ་འགྲེལ་བཤད་རྒྱག་ཡ་ཡོད་རེད། རྒྱུན་ནས་དོ་སྣང་སྤྲད་དགོས། ཁ་འདོན་ཁོ་རང་བྱས། ཁ་འདོན་ཁོ་རང་བྱས། ད་ཡ་མཚན་པ་གཅིག་ལ། ཨ་ནེ་ལགས་མོ་རང་ལ་ཡོད་པའི་ཐུན་གྲོལ་བླ་མའི་རྣལ་འབྱོར་དཔེ་ཆ་ཡོད་ར། དེ་མོ་བླུགས་ར། ད་ཐུན་གྲོལ་བླ་མའི་རྣལ་འབྱོར་དཔེ་ཆ་གཞན་དག་ཅིག་སྤྲད་ར། ཧ་གོ་མི་འདུག་ཟེར་གི་འདུག་ཨ་ཁྱེད་ཚ་ག་འདྲ་ཡིན་པས་དེ་འདྲ། ཡ་མཚན། ཁོ་རང་གིས་ག་འདྲ་བྱས་ཏེ་ཀློག་ནས་ད་འགྲིག་གི་ཡོད་ར། ཐུན་གྲོལ་གཅིག་པ་གཅིག་རྐྱང་རེད། ད་དཔེ་ཆ་གཞན་དག་སྤྲད་ར། དེ་ག་ཀློག་ཤེས་མི་འདུག་ཟེར་ཕར་ཁྱེར་ཟེར་གི་འདུག་དེ་ལབ་དུས་ཁྱོན་ནས་སེམས་འདི་ནང་ལ་རྒྱུན་ནས་འཛུལ་མེད་ར། ད་ཕྱི་ལོགས་རྐྱང་རྐྱང་འགྲོ་ར་ཟེར་རེད། ཨའོ་ང་ཚོ་བོད་པ་ནང་ལ་དེ་འདྲ་མང་པོ་ཡོད་ས་རེད། བོད་པ་མང་པོ་ཧི་མ་ལ་ཡ་ནང་ལ། ཨའོ་ད་ཚིག་དང་དོན་ཟེར་མཁན་འདི་ཚོ་བྲིས་ཏེ་བསམ་བློ་བཏང་ན་མ་གཏོགས་ཅིག་གིས་དེ་འདྲའི་འགྲོ་ན་དཔེ་གསར་ད་དེ་ཚོ་ད་ཧ་ལམ་ད་ཞབས་བརྟན་བྱས་པའི་བཟོ་འདྲ་ཅིག་རེད་བ། ད་མ་རེད་པས། ད་ང་ཚོ་བལ་ཡུལ་སྡེ་བ་དང་ཧི་མ་ལ་འདི་ཚོ་ཞེ་པོ་དར་གི་འདུག་བ་དེང་སང་། འདི་གང་དེ་འདྲ་རུ་རེ་ཅིག་ཁྱེར་ཡ་ཡོད་ན་ནི་རྫིག་རུ་འགྲོ་ཚར་རེད། དེ་རིང་ཁོ་རང་ལ་ཡང་སྙན་འཇེབས་ལྡན་པ་ཅིག་གི་ངང་ནས་ཨ་ནི་སྐད་བཞག་གི་དུས་ཚོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཐུགས་རྗེས་གཟིགས། སྒོམ་ཏོག་ཙམ་ཐོས་བསམ་སྒོམ་ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་སྒོམ་རྒྱག་ཡ་དེ་ཏོག་ཙམ་གོམས་འདྲིས་བྱས་དང་། ངས་ད་ག་སང་ང་རང་ལ་ཞེ་པོ་ཅིག་ཕན་སོང་ད། ཨོ་ད་དངོས་གནས་དྲང་གནས་སྒོམ་འདི་རྒྱག་གོ་སྒོམ་དེ། ད་འདི་ཡིན། ཀྱེ་མ་བདག་ལ་བསམ་གཏན་བར་དོ་འཆར་དུས་འདིར་ཟེར་འདི་འགྲིག་སོང་ཨ། ད་ག་རེ་བྱས་ཟེར་ན། རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤངས་བྱས་ནས་ཨ་ཏེ་ཞུ་བ། ད་བསམ་གཏན་གྱི་བར་དོ་དེ་འཆར་བའི་སྐབས་ལ་ཡང་། སྤང་བྱ་དང་བསྒྲུབ་བྱ། དོར་བྱ་དང་བླང་བྱ་གཉིས། ད་སྤང་དགོས་ཡ་ག་རེ་ཟེར་ལབ་ན། རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤངས་བྱས་ནས་གསུངས་འདུག་ད། ད་རྒྱ་ཆེན་པོ་གསུངས་འདུག་བ། བྱིང་བ་དང་རྒོད་པ་ཙམ་མ་ཡིན་པས། རྣམ་གཡེང་ཁོ་རང་གང་ལྟར་འདོད་ཆགས་ཀྱི་ཐོག་ནས་སེམས་གཡེང་ན་ཡང་འདྲ། ཞེ་སྡང་གི་ཐོག་ནས་གཡེང་ན་ཡང་འདྲ། གཏི་མུག་གི་ཐོག་ནས་གཡེང་ན་ཡང་འདྲ། ད་རྣམ་གཡེང་གི་ཚོགས་དེ་གའི་དེ་ཚང་མ་ཨ་ནི་ཕར་འཇོམས་པར་བྱེད་གསུངས་ཤག་རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤངས་བྱས་ནས་བྱས་ནས་འདི་གསུངས་ཤག་དེ་ཟེར་དུས་ཐ་མལ་གྱི་འཁྲུལ་འབྱམས་དང་ཕྱིའི་ཨ་ནི་སྣང་བ་དེ་འདྲའི་གི་དེ་ནི་ཚང་མ་ཕར་སྤངས་ནས། འོ་བྱས་ནས་འོ་འདུག་བྱས་ནས་སྤངས་ནས། འོ་ད་སྒོམ་འདི་རྒྱག་དུས་ག་འདྲ་ཅིག་དགོས་རེད་ལབ་ན། རྣམ་གཡེང་འཁྲུལ་པའི་ཚོགས་རྣམས་སྤངས་བྱས་ནས་ཟེར་དུས་འགལ་རྐྱེན་རྣམ་གཡེང་བྱིང་བ་རྒོད་པ་ལ་སོགས་པ་སྤངས་ནས། ད་ཚུར་མཐུན་པའི་རྐྱེན་བསམ་གཏན་སྒོམ་པའི་མཐུན་རྐྱེན་འདི་གའི་དེ་ཚང་བའི་ཐོག་ནས་སྒོམ་དངོས་གཞི་ལ་མར་བབས་དུས་ཙམ་པ་ཡེངས་མེད་འཛིན་མེད་མཐའ་བྲལ་སྔགས་ལ་འཇུག་ལབ་རེད། སྤྱིར་བཏང་གི་ཏིང་ངེ་འཛིན་ག་འདྲའི་སྒོམ་ན་ཡང་སྒོམ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཏིང་ངེ་འཛིན་ག་འདྲའི་སྒོམ་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཏིང་ངེ་འཛིན་གཉིས་ཡོད་རེད། ག་འདྲའི་སྒོམ་ན་སྒོམ་རེད། ཡིན་ན་ཡང་སྐབས་འདིར་ཅིག་གི་གུ་རུ་རིན་པོ་ཆེས་གསུང་ཡ་དེ་བསམ་གཏན་སྒོམ་ཡ་གི་ནང་ནས་སྒོམ་མཐར་ཐུག་པ་དེ་ག་རེ་རེད་ལབ་ན། མཐའ་བྲལ་ངང་ལ་འཇུག་ཟེར་ནས། སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་དབྱིངས་སེམས་ཀྱི་གནས་ལུགས། འདི་རིག་པ་ཀུན་ཏུ་བཟང་པོ་དེའི་ངང་ལ་ཨ་ནི་སྒོམ་རྒྱབ། དེ་རྒྱབ་དུས་ག་འདྲ་དགོས་རེད་ལབ་ན། སྒོམ་དུ་སོང་བ་ཅིག་དགོས། སྒོམ་རྒྱག་ཡིན་ལབ་རང་སེམས་སྒོམ་དུ་སོང་མེད་ན་འགྲིག་ཡོད་མ་རེད། ཅིག་གོ་སོང་བས། ངས་སྒོམ་ཡིན་ལབ་ནས་རང་སེམས་སྒོམ་དུ་མ་སོང་ན་འགྲིག་མ་རེད། རང་སེམས་སྒོམ་དུ་སོང་བ་ལ་ག་རེ་དགོས་རེད་ལབ་ན། ཡེངས་མེད་འཛིན་མེད་ཟེར་དེ་རེད་ད། ཡེངས་མེད་ཞེས་པའི་ཚིག་འདི་ཡེངས་མེད་འཛིན་མེད་མཐའ་བྲལ་ངང་ལ་འཇུག་ཟེར་འདུག་ཨ། ཡེངས་མེད་ཞེས་པའི་ཚིག་འདི་གི་ནང་ལ་ཡ། ཨ་ནི་བླ་མ་རྣམ་པ་ཚོ་གི་གསུང་ཡ་ལ་ག་འདྲ་ཡོད་རེད་ལབ་ན། གཅིག་གི་ཨ་ནི་འདི་རེད། དཔེར་ན་ནམ་མཁའ་གཡའ་དག་ལྟ་བུ་གསུངས་རེད་ད། དཔེར་ན་ནམ་མཁའ་ཟེར་མཁན་དེ་ལ་ད་སྤྲིན་པ་ཐམས་ཅད་དང་བྲལ་ནས་གཡའ་དག་པ་ཅིག་ཡོད་པ་ཡིན་ན། ནམ་མཁའ་གཡའ་དག་འབྱམས་ཀླས་པ་ཟེར་ཏེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་རང་གི་སེམས་དེ་ཨ་ནི་རིག་པ་ངོ་སྤྲོད་ཀྱི་ཐོག་ནས་རིག་པ་ལ་ཡང་མཉམ་པར་བཞག་ཐུབ་པ་ཅིག་བྱུང་ན། ནམ་མཁའ་གཡའ་དག་པ་ནང་བཞིན་རྣམ་རྟོག་ཐམས་ཅད་བྲལ་ནས་པའི་རིག་པ་འབྱམས་ཀླས་པ་ཅིག་གི་མྱོང་བ་ཅིག་ཡོང་གི་ཡོད་གསུངས་རེད། འོ་ད་དེ་གནད་འགག་གཅིག་དེ་དེ་ཡིན་པ་རེད། ད་གཅིག་དེ་ག་རེ་ལབ་ན། རྒྱ་མཚོ་རླབས་མེད་འབྱམས་ཀླས་པ་ལྟ་བུ་གསུངས་རེད་ད། ད་རྒྱ་མཚོ་འདྲ་པོ་ཅིག་ལ་ཡ་ཆ་བཞག་པ་ཡིན་ན། རྦ་རླབས་ཡོད་ན་རྒྱ་མཚོ་ཡིན་ན་ཡང་རྦ་རླབས་ཀྱི་རྐྱེན་པས་ཡར་འཕྱོ་མར་འཕྱོ་འཕྱོར་འཕྱོར་འཕྱོར་འགྲོ་གི་འདུག་བ། དཔེར་ན་ང་ཚོ་འགོ་བ་སྡེ་པ་ཡིན་ན་མཐའ་ཡི་རྒྱ་མཚོ་འགོ་བ་སྡེ་པ་ལ་ལྷགས་པ་རེ་རེ་བརྒྱབ་དུས་རྦ་རླབས་གཡོ་གི་འདུག་བ། དེ་ནང་བཞིན་སེམས་དེ་སྒོམ་རྒྱག་གི་ཡོད་ལབ། དེའི་སྒང་ལ་དཔེ་རྣམ་རྟོག་འདྲ་པོ་ཅིག་གིས་ལྷགས་པ་དེ་བཀྱག་ཡོང་དུས་ཙམ་པ་དེ་གཡོ་བསྡད་པ་ཡིན་ན། ཨ་ནི་རྦ་རླབས་འཕྱོ་ཟེར་གི་ཡོད་རེད་བ། དེ་འདྲས་མེད་དེ་ངས། རྣམ་རྟོག་གི་ནམ་ཡང་གཡོ་བ་མེད་པ་ཅིག་གིས་ཨ་ནི་སེམས་དཔེ་ལྷིང་འཇགས་པོ་ཅིག་གིས་ཞི་ཞིང་དུལ་བར་གནས་ཐུབ་པ་ཅིག་གིས་དགོས་ཀྱི་རེད་གསུངས་རེད། གཅིག་འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། ཡེངས་མེད་ཟེར་ཡ་དེ་དེ་བྱས། ད་འཛིན་མེད་ཟེར་ཞིག་འདུག་བ། དེ་ལ་རགས་ཕྲ་གཉིས། རགས་པ་འཛིན་མེད་ཟེར་ཡ་དེ་ག་རེ་རེད་ལབ་ན་བདེན་གྲུབ་ཀྱི་འཛིན་པ་མེད་པ་དེ་སྦྱར། ཕྲ་བ་དེ་ག་རེ་ལབ་ན་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྐབས་ལ་སྤྲོས་པ་ཐམས་ཅད་ཀྱི་སྣང་བ་ནུབ་པ་དེ་སྦྱར། ཧ་གོ་སོང་ང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཡེངས་མེད་འཛིན་མེད་བྱས། མཐའ་བྲལ་ཟེར་དུས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ལ་རེད་ད། ད་སྤྱིར་བཏང་ནས་མདོ་སྔགས་ཐུན་མོང་གི་མཐའ་བྲལ་སྐད་ཆ་ག་ཚ། མདོ་སྔགས་ཐུན་མོང་གི་མཐའ་བྲལ་དེ་སྐད་ཆ་བཤད་ཡོང་དུས་ཙམ་པ། མདོ་སྔགས་ཐུན་མོང་གི་མཐའ་བྲལ་དེ་སྐད་ཆ་བཤད་ཡོང་དུས་རྟག་མཐའ་ལ་བྲལ་བ། ཆད་མཐའ་དང་བྲལ་བ་ཟེར་དེ། དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་དགོས་ཡག་གི་མཐའ་བྲལ་གཉིས་དེ་དེ་བྱས། དེའི་སྒང་ལ། སྟོང་ཉིད་ལ་མཉམ་པར་འཇོག་མཁན་གྱི་བློའི་ངོས་ནས་སྐད་ཆ་བཤད་ན། སྟོང་ཉིད་རྟོགས་པའི་རྟོགས་པ་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་རྟོགས་པ་ཡིན་ན་ཡང་རྟོགས་པ་དེ་ལ་བདེན་འཛིན་གྱི་ག་ཚ་རྟོགས་པ་དེ་ལ་བདེན་པར་སྣང་བའི་སྣང་བ་དེ་བྲལ་ཡོད་མ་རེད། ཆོས་ཅན་སྣང་བའི་སྣང་བ་བྲལ་ཡོད་མ་རེད། རྣམ་རྟོག་བྲལ་ཡོད་མ་རེད། ག་ཚོད་ཁོ་རང་རྟོགས་པ་རེད་བ། ད་སྟོང་པ་ཉིད་དེ་རྟོགས་པ་གང་ཞིག་ལ་རྟོགས་མཁན་གྱི་བློ་དེ་ཨ་ནི་མངོན་སུམ་ཡིན་པ་ཡིན་ན། ཨ་ནི་ཡུལ་གྱི་སྟེང་དུ་རྟག་ཆད་ཀྱི་མཐའ་གཉིས་བྲལ་བས་མ་ཟད་བློ་ཁོ་རང་ལ་ཨ་ནི་རྣམ་རྟོག་གི་སྤྲོས་པ་དེ་ཡང་བྲལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་སུ་མཆི། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་གཉིས་གསུང་གི་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ་ཞེས་པའི་སྐབས་ལ་མདོ་སྔགས་ཐུན་མོང་གི་སྟོང་ཉིད་ཡིན་པ་ལ། རྣམ་རྟོག་དང་བཅས་པའི་ཐོག་ནས་རྟོགས་ཐུབ་ཡ་དེ་གསུངས། དེ་ནས་འོ་ལགས་སོ། གཞན་ནི་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་དཀྲོགས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ་ཞེས་པའི་སྐབས་ལ། ཨ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་སྟོང་པ་དེ་གསུངས་པ་མ་ཟད་པས་རྟོགས་བྱེད་ཀྱི་བློ་ཡང་རྣམ་རྟོག་དང་བྲལ་དགོས་པ་ཅིག་གསུངས། དེ་འདྲ་ཡིན་པ་ཡིན་དུས་ཧ་ལས་པ་རེད་པ་ད། འོ་དེ་རེད། ད་བྱས་ཙང་འོ་འདི་མདོ་སྔགས་ཐུན་མོང་གི་ཐོག་ནས་ཨ་ནི་འཛིན་མེད་ཟེར་དེ་དེ་བྱས། མཐའ་བྲལ་ཟེར་དེ་དེ་བྱས། ད་སྔགས་ལ་སླེབས་ཡོང་དུས་ད་གིན་གསུམ་གྱི་སྒང་ལ། རོ། ད་གིན་གསུམ་འདུག་བ། རྟག་ཆད་ཀྱི་སྤྲོས་པ། རྟག་མཐའ་གི་སྤྲོས་པ། ཆད་མཐའ་གི་སྤྲོས་པ་གཉིས་བྲལ། དེའི་སྒང་ལ་རྣམ་རྟོག་གི་སྤྲོས་པ་བྲལ་ཟེར་ཅིག་བཤད་སོང་བ། མདོ་སྔགས་ཐུན་མོང་གི་རྣམ་རྟོག་ཅིག་དེའི་སྒང་ལ་ཨ་ནི་སྔགས་ཀྱི་སྐབས་ལ། འོ་ད་ཁྱོད་ནི་ཐུབ་པ་ཡིན་ན། འོ་ཤེས་པ་རགས་པའི་སྤྲོས་པ་ཐམས་ཅད་བྲལ་དགོས་ད། ཤེས་པ་རགས་པའི་གི་སྤྲོས་པ་ཐམས་ཅད་བྲལ་ནས་ཤེས་པ་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཆོས་ཉིད་ལ་མཉམ་པར་བཞག་པ་ཅིག་དགོས་རེད། དེ་བྱུང་ན་མཐའ་བྲལ་མཐར་ཐུག་དེ་འདི་རེད་ད། མཐའ་བྲལ་མཐར་ཐུག་དེ་འདྲའི་གི་མཐའ་བྲལ་མཐར་ཐུག་གི་ངང་ལ་འཇུག་ད་འདུག་སེ་གོ་གི་རེད། མཐའ་བྲལ་ངང་ལ་འཇུག་དེ་བྱས། ད་དེ་ནས་ད་འོ་ན་སྟོང་པ་རྐྱང་རྐྱང་ལ་སྒོམ་རྒྱག་ནས་བསྡད་ཡ་རེད་པས། མ་རེད། ག་རེ་ཟེར་ན་བསྒྲུབ་བྱ་དེ་ལ་སངས་རྒྱས་ཀྱི་སྐུ་ལ་ཆོས་སྐུ་ཡོད་པ་མ་ཟད་གཟུགས་སྐུ་ཡང་ཡོད་རེད་བ། སྟོང་ཉིད་རྐྱང་རྐྱང་ལ་མཉམ་པར་བཞག་ན་ཆོས་སྐུ་སྒྲུབ་ཐུབ་ཀྱི་རེད་མ་གཏོགས་གཟུགས་སྐུ་སྒྲུབ་ཐུབ་ཀྱི་མ་རེད། ད་ཆོས་སྐུ་དང་མཉམ་དུ་གཟུགས་སྐུ་ཡང་སྒྲུབ་དགོས་པ་ཡིན་ཙང་ཨ་ནི་ལྷ་ལ་བསྐྱེད་པའི་རིམ་པས་ལྷ་ཡི་རྣལ་འབྱོར་གྱི་ཨ་ནི་ཐབས་ཀྱི་ཉམས་ལེན་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བསྐྱེད་རྫོགས་གཉིས་ལ་བརྟན་པ་ཐོབ་པར་བྱ། ཟེར་ད་དེ་གསུངས་འདི་གསུངས་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་ཨ་ནི་བསྒོམས་ནས་བརྟན་པ་ཐོབ་པར་བྱེད་དགོས་རེད་ལ་རེད། ཆོས་སྐུ་རྐྱང་རྐྱང་ཐོབ་པ་ཡིན་ན། རྫོགས་རིམ་བསྐྱེད་རིམ་སྒོམ་མ་རེད། རྫོགས་རིམ་གཅིག་པོ་སྒོམ་འགྲིག་རྫོགས་རིམ་དེ་ཡང་གང་གང་དེ་ཚོ་སྒོམ་མ་རེད། དོན་ག་ཚོད་རེད། རིམ་པ་བཞི་པ་དོན་གྱི་འོད་གསལ་ཁོ་རང་སྒོམ་བཞག་ན་འགྲིག་གི་རེད། ད་ད་ལྟ་དེ་སངས་རྒྱས་ཀྱི་ས་ལ་ཡང་སྐུ་གཉིས་སྒྲུབ་དགོས་པ་ཡིན་ཙང་སྒོམ་རྒྱག་ཡོང་དུས་བསྐྱེད་རྫོགས་གཉིས་ཀ་སྒོམ་དགོས་རེད་གསུངས། གཅིག་འགྲིག་སོང་ཨ། འོ་ད་དེ། ཐོབ་པར་བྱ་བྱས། དེ་འདྲ་ཡིན་ཙང་ད་དེ་ཟེར་ག་དེ། བྱ་བ་སྤངས་ནས་རྩེ་གཅིག་སྒྲུབ་དུས་དེར། ཉོན་མོངས་འཁྲུལ་པའི་དབང་དུ་མ་བཏང་ཅེས་གསུངས་རེད་ད། བྱ་བ་སྤངས་ནས་ཟེར་དུས་བྱ་བ་དེ་ལ་གཉིས། ཆོས་མིན་གྱི་བྱ་བ་སྤངས་ནས། ཆོས་དང་མི་མཐུན་པའི་ཆོས་མིན་གྱི་བྱ་བ་སྤངས་ནས་རྩེ་གཅིག་གི་ཐོག་ནས་སྒོམ་ཉམས་ལེན་བྱས་ལབ་ན། ང་ཚོ་འཇིག་རྟེན་པ་ཆོས་པ་ཚོ་གིས་ཡང་བྱེད་ཐུབ་ཡ་དེ་བྱས། ད་བྱ་བ་སྤངས་ནས་ཟེར་ཏེ་འཇིག་རྟེན་པའི་བྱ་བ་ཚང་མ་སྤངས་ནས་ཟེར་ནས་སྐད་ཆ་བཤད་ཡ་ཡིན་ན། ད་ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་དང་དེ་ཆོས་པ་རང་གི་མ་གཏོགས་ཁག་པོ་ཞེ་དྲག་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་བྱ་བ་སྤངས་ནས་ཟེར་དེ་ལ་ཆོས་མིན་གྱི་བྱ་བ་སྤངས་ནས་ཟེར་སྦྱར་ཡ་གཅིག། འཇིག་རྟེན་པའི་བྱ་བ་སྤངས་ནས་ཟེར་དེ་སྦྱར་ཡ་གཅིག། གཉིས་ཀ་ཡོང་ཆོག་གི་རེད། བྱ་བ་སྤངས་ནས། རྩེ་གཅིག་སྒྲུབ་དུས་འདིར། ཉོན་མོངས་འཁྲུལ་པའི་དབང་དུ་མ་བཏང་ཅིག། ད་རང་གི་སེམས་དེ་སྒོམ་ཉམས་ལེན་ལ་ཡང་འདྲིས་པར་བྱས། ཉོན་མོངས་འཁྲུལ་པའི་གི་དབང་དུ་མ་བཏང་ཟེར། ད་འདི་ང་ཚོས་ཞེ་པོ་ཅིག་ངེས་དགོས་རེད་ད། རེད་སོང་ང་། འོ་ད་དེ་འདྲ་ཡིན་པ་རེད། ཉོན་མོངས་འཁྲུལ་པའི་དབང་དུ་མ་བཏང་ཅིག། འོ་ད་འདི་ཡན་ཆད་ཀྱིས་ག་རེ་ཕྱིན་སོང་ང་། འོ་ཡ། བསམ་གཏན་གྱི་བར་དོ་ཟེར་ཡ་དེ་ཨ་ནི། འདི་ནང་ལ་ཡོད་པ་དེ་ཞུས་ཚར་རེད། ད་ང་རང་ཚོ་ད་ལྟ་འདི་གུ་རུའི་གསུང་དང་སྦྱར་ནས་ཞུ་ཡ་དེ་དེ་བྱས། ད་ང་རང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཐུན་མོང་གི་ཐོག་ནས་སྐད་ཆ་བཤད་ཡིན་ན། ད་རང་རང་གི་ཆོས་བརྒྱུད་ཀྱི་ནང་ལ་བསམ་གཏན་སྒོམ་པའི་ཐབས་ལམ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བསམ་གཏན་སྒོམ་པའི་ཐབས་ལམ། མདོ་སྔགས་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་བསམ་གཏན་སྒོམ་པའི་ཐབས་ལམ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲས་ཀྱི་ཐབས་ལམ་རང་གི་ཁམས་དང་མོས་པ་དང་འཚམས་པ་ཅིག་སྐྱེ་བ་སྔ་མ་ལས་འབྲེལ་ཡོད་པའི་ཐོག་ནས་སྒོམ་ཡག་གི་བསམ་གཏན་དེ་ཨ་ནི་སྒོམ་རྒྱུ་ཡིན་པ་རེད། རེད་སོང་བ། ས་སྐྱ་ཡིན་ན་ས་སྐྱ་རང་ལ་ཡང་བསམ་གཏན་སྒོམ་ཡག་ཡོད་རེད། བཀའ་བརྒྱུད་ཡིན་ན་བཀའ་བརྒྱུད་རང་ལ་ཡོད་རེད། དགེ་ལུགས་ཡིན་ན་དགེ་ལུགས་རང་ལ་ཡོད་རེད། འོ་དེ་གིས་དེ་བྱས་ནས་ད་རྒྱ་ཆེན་པོ་སྒང་ལ་འགྲོ་ན་དེ་འདྲ་རེད། ཅིག་འགྲིག་སོང་ཨ། འོ་ད་འདི་ཡན་ཆད་ཀྱིས་བར་དོ་གསུམ་པ་བསམ་གཏན་བར་དོ་ཟེར་དེ་བཤད་ཚར་ཡིན་ད། ད་དེ་ནས་བར་དོ་བཞི་པ་འཆི་ཁའི་བར་དོ་ཟེར་དེ་སླེབས་རེད། ཨ་ཡ། ད་འཆི་ཁའི་བར་དོ་འདི་ལ་ཡ་སླེབས་པའི་ཁ་ཐུག་དེ་ལ། ད་འདི་ཨ་ནི་ཅིག་ད་གལ་ཆེ་བ་ཅིག་ཆགས་བསྡད་ཡོད་རེད་བ། འོ་ལགས་སོ། ད་འཆི་ཁའི་བར་དོ་གི་སྐོར་ལ། འཆི་ཁའི་བར་དོའི་ཉམས་ལེན་ཨ་ལེ་བཞག། འཆི་ཁའི་བར་དོའི་གི་ངོ་སྤྲོད་ཀྱི་སྐོར་ལ། ཨ་ནི་ཅིག་གི་རྒྱལ་དབང་ཀློང་ཆེན་པའི་གི་ཐེག་ཆེན་མཛོད་ནང་ལ་ས་བཅད་བརྒྱད་ཀྱི་ཐོག་ནས་གསུངས་ནས་ཧ་ལས་པའི་རྒྱས་པ་རེད་ཤག། རེད་བ། ཆ་ཚང་ཅིག་མཇལ་རྒྱུ་བྱུང་། སྐལ་བ་བཟང་པོ་བྱུང་། ད་ཅིག་གི་དེ་གས་དེ་ཚང་མ་བཤད་བསྡད་ན་དུས་ཚོད་ཀྱིས་འདང་གི་མི་འདུག་བ། ད་ང་ཚོ་ད་རིང་དེ་བསམ་གཏན་གྱི་འཆི་ཁའི་བར་དོ་གི་སྐོར་ལ། བར་དོ་ཐོས་གྲོལ་ཁོ་རང་ནང་ལ་ཡོད་པ་གཞི་བཟུང་ཐོག་ནས་མར་ཞུ་རྒྱུ་བྱས། བར་དོ་ཐོས་གྲོལ་ཁོ་རང་ནང་ལ་ཡོད་པ་གཞི་བཟུང་བྱས་ནས་ཞུས་པ་ཡིན་ན། ཧ་ལམ་ས་བཅད་གསུམ་ཡང་ན་བཞི་བཞག་ན་འགྲིག་པའི་བཟོ་འདྲ་འདུག། འཆི་བ་བརྟག་པ་ཟེར་དེ་ཨ་ནི་གཅིག་བྱས། དེ་ནས་གཅིག་གི་འཆི་བ་བརྟག་པ་ཟེར་དེ་གཅིག་རེད། ཨ་ནི་འདིའི་གཞུག་གུ་དེ་ལ་ཡ། ཨ་ནི་གདམས་པ་བསྟན་པ་ཟེར་དེ་གཉིས་རེད། གདམས་ངག་བསྟན་པ། གདམས་ངག་བསྟན་པ་ཟེར་སྦྱོར་བ། འོ་ད་དེ་གཉིས་བྱས། དེ་ནས་གསུམ་པ་དེ་ལ་ཡ་འཆི་ཁའི་སྣང་བ་བསྟན་པ་ཟེར་བྱས་ནས་གསུམ། འོ་འདུག་སེ་བྱས་ནས་དོན་ཚན་གསུམ་གྱི་ཐོག་ནས་ཞུ་གི་ཡིན་ད། རེད་བ། དེ་བྱས། ཨ་ལས་སྔོན་ལ་ཡ་ས་བཅད་དེ་འདྲ་ཡིན་ཟེར་འདུག་ཞུས་ཚར་ངོ་དེ་བྱས། ད་དེ་ནས་འཆི་ཁའི་བར་དོ་དང་འབྲེལ་བའི་བླང་དོར་ཉམས་ལེན་གྱི་སྐོར་ལ་ཞུས་པ་ཡིན་པ་ཡིན་ན། རེད་བ། ད་དང་པོ་སྔོན་ལ་ཡ་སྐྱབས་ཐུགས་རྗེ་མ་དེ་གཅིག་འགྲོ་ད། ཨ་ལས་དམ་དེ་ཞུ་བ། བར་དོ་དྲུག་གི་རྩ་བ་དེའི་ནང་ལ་གཅིག་འགྲོ་ད། ཚིག་རྐང་དང་པོ། ཀྱེ་མ་བདག་ལ་འཆི་ཁ་བར་དོ་འཆར་དུས་འདིར་ཟེར་གྱི་ཨ་འདུག། འོ་ཡ། ཀྱེ་མ་བདག་ལ་འཆི་ཁ་བར་དོ་འཆར་དུས་འདིར་ཞེས་པའི་འཆི་ཁ་བར་དོ་འཆར་དུས་དེ་ཨ་ནི་ག་འདྲ་ཅིག་རེད་ལབ་ན། ཁ་སང་ཞུས་པ་ནང་བཞིན་བྱས་ནས། འཆི་རྐྱེན་གྱི་ནད་གཞི། འཆི་རྐྱེན་གྱི་ནད་གཞི་ཐེབས་པ་ནས་བཟུང་ནང་དབུགས་ཆད་པའི་བར་དེ་ཡིན་པ། ནང་དབུགས་ཆད་པ་ཚུན་ཆད། ནང་དབུགས་ཆད་པ་ཚུན་ཆད་ཀྱི་བར་དེ་ལ་འཆི་ཁའི་བར་དོའི་གི་དུས་ཚོད་དེ་དེ་རེད་ཡ། འཆི་ཁའི་བར་དོ་ཟེར་དེ་ག་འདྲས་བཞག་སོང་ཟེར་ན། འཆི་བའི་རྐྱེན། འཆི་བའི་འཆི་རྐྱེན་ལ་དང་། འཆི་བའི་འཆི་རྐྱེན་ནད་ཀྱིས་ཐེབས་པ། འཆི་བའི་རྐྱེན་ནད་ཀྱིས་བཏབ་ནས་བཟུང་། ནང་དབུགས་ཆད་པ་ཚུན་ཆད། ནང་དབུགས་ཆད་པ་ཚུན་ཆད་ལ་འཆི་ཁའི་བར་དོ། འགྲིག་སོང་ང་། འོ་དེ་བྱས། ད་དེ་འདྲའི་དེ་དུས་ཚོད་འདི་ལ་ག་རེ་ག་རེ་ཡོང་གི་རེད། གནས་སྟངས་ག་འདྲ་ཅིག་ཡོད་རེད། འཆི་ཁའི་བར་དོ་གི་གནས་སྟངས་ག་འདྲ་ཅིག་ཡོད་རེད། དེའི་འགྲེལ་བཤད་དེ་མར་ཞུ་ཡོང་དུས། ཨ་ནི་ང་རང་ཚོ་ད་ལྟ་དེ་སྐྱབས་ཐུགས་རྗེ་མ་ད་དེ་ཕྱག་དཔེ་དེ་གཟིགས་ཨ། ཁྱེད་རང་ཚོ་ཁ་སང་ཕུལ་ཡོད་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་སྐྱབས་ཐུགས་རྗེ་མ་ཁ་སང་གི་ཁྲིད་མཚམས་དེ་ནས་གཟིགས་ཤག། གཟིགས་པའི་ཕྱག་དཔེ་གཟིགས་ཨ། ཕྱག་དཔེ་གཟིགས་ཨ། ད་ངས་འདི་མར་ཀློག་གི་ཡིན་ད། ཁ་སང་ང་ཚོ་འདི་བར་ཀློག་ཚར་རེད། ཨང་ཀི་བདུན་པ་བྲིས་ས། འདི་ཨ་ནི་ངས་འདི་ལ་ཤོག་གྲངས་10པ། ཤོག་གྲངས་10པའི་གི་ཐིག་ཕྲེང་བདུན་པ། མ་རེད། ཤོག་གྲངས་10པའི་གི་ཐིག་ཕྲེང་དྲུག་པ། ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་བརྒྱད་པ་དེ་རེད། བརྒྱད་པ། ད་བརྒྱད་པ་དེ་ནི་མར་ཀློག་གི་ཡིན་ད། ཤོག་གྲངས་10པ། ཤོག་གྲངས་10པ་བྱས། ཐིག་ཕྲེང་ལྔ་པ་བྱས། ཐིག་ཕྲེང་དྲུག་པ་ཁ་ཐུག་དེ་ལ་ཨང་ཀི་བརྒྱད་པ་བྲིས་འདུག་བ། དེ་ཤོ་ལོ་ཀ་བརྒྱད་པ། ཤོག་གྲངས་བརྒྱད་པ་དང་ཤོ་ལོ་ཀ་བརྒྱད་པ་གཉིས་འཁྲུག་ཡོང་། ཤོ་ལོ་ཀ་བརྒྱད་པ། ཨོ་ཡ། ད་འདི་ཡིན་ད། ལས་ཀྱི་དབང་གིས་འཆི་ནད་དྲག་པོས་བཟུང་། ད་འཆི་ནད་ཀྱིས་ཐེབས་སོང་ཨ། འཆི་བའི་ནད། འཆི་རྐྱེན། འཆི་བའི་རྐྱེན། འཆི་བའི་ན་ཚ། ན་ཚ་འདི་སླེབས་པ་རེད། ན་ཚ་ཚང་མ་ལ་འཆི་ནད་ཟེར་གི་མ་རེད། ད་ན་ཚ་འདི་འདྲ་ཅིག་ན་ན་ད་ཤི་ཡས་རེད་ཟེར་དེ་འདྲ་ཅིག་སླེབས་ཡོང་གི་རེད་བ། ལས་ཀྱི་ད་རྒན་གོག་ཡར་ཆགས་པའི་དབང་དུ་བཏང་། ད་དེ་ནས་རྒན་གོག་སྐབས་ལ་ཡང་འཆི་ནད་མ་འོངས། འཆི་ནད་མ་བཏབ་པའི་སྐབས་དང་བཏབ་པའི་སྐབས་གཉིས། ད་འཆི་ནད་བཏབ་པའི་སྐབས། ད་འཆི་ནད་ཐེབས་ནས་ལས་ཀྱི་དབང་གིས་འཆི་ནད་དྲག་པོས་བཟུང་ཟེར་ཏེ་གཅིག་བྱས། དེའི་སྐབས་ལ་ག་འདྲ་ཡོད་རེད་ཟེར་ན། ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ང་ཚོ་ཉི་མ་གཟའ་འཛིན་ཟླ་བ་གཟའ་འཛིན་ཟེར་དུས་གཅིག་ཉི་མ་དང་ཟླ་བ་གཟའ་གིས་བཟུང་ནས་ནག་ཁུང་ཆགས་ཡོད་འདུག་བ། དེ་ནང་བཞིན་ད་སོ་སོའི་མི་ཚེ་དེ་ད་ནག་ཁུང་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ཤ་ཀྲང་བྱད་ཀྱི་གཟི་མདངས་ཡལ་བའི་ཚེ། ཨོ་ད་འཆི་ནད་དྲག་པོ་ཕོག་ཡོང་དུས་ང་རང་ཚོ་གི་གདོང་བྱད་བྱད་ཟེར་དུས་གདོང་རེད་བ། ཤ་འདི་ཚོ་སྐྲངས། གདོང་འདི་ཚོ་ལ་ཡ་གཟི་བརྗིད་དང་འོད་དང་མདངས་དང་དེ་འདྲས་མེད་པ་ཐ་ལ་ཚོ་པའི་འདྲ་པོ་ཆགས་ཡ། ཨོ་ད་དེ་འདྲས། ཤ་ཀྲང་བྱད་ཀྱི་གཟི་མདངས་ཡལ་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་གསུངས་བཞག། འོ་འདི་རེད། ད་ངས་འདི་ཁ་ཐུག་དེ་ལ་ཡ། དངོས་ཡོད་གནས་ཚུལ་ཐོན་པའི་ཕན་ཐོགས་པའི་སྐད་ཆ་གཅིག་གཉིས་ཅིག་ཡང་ཞུས་ན་བསམ་གྱི་འདུག། བྱས་ཙང་ཀ། ང་རང་ཚོ་འགྲོ་བ་མི་ལ་ཡ་དཀའ་ངལ་གཙོ་བོ་གསུམ་གྱི་ནང་ནས་གཅིག་དེ་ཤི་ཁ་ལ་མོ་དེ། ཤི་ཁ་ལ་མོ་དེ་ལ་ཡ་དཀའ་ངལ་ཧ་ཅང་ཆེན་པོ་ཅིག་ཡོད་ཡིན་པ་རེད། རེད་བ། འཆི་ཁ་ལ་མོ་དེ། དེ་འདྲ་ཡིན་ཙང་། ཕ་མ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་ཅིག་གིས་བྱུང་ན་མ་ཤི་གསོན་པའི་རིང་ག་དེ་ལ་ཡ་བུ་ཕྲུག་འདི་གས་དེ་རང་གི་ཕ་མ་མཉམ་དུ་ཕར་བསྡད་ནས་ཅིག་ཟས་གོས་གནས་མལ་བཟའ་བཏུང་ལོངས་སྤྱོད་ག་རེ་ཡོད་པ་དེ་མཉམ་ཟ་མཉམ་འཐུང་བྱས། སྐྱིད་སྡུག་མཉམ་འཐུང་བྱས་ནས་མི་ཚེ་སྤེལ་ན་ཡག་པོ་ཡོད་རེད། རེད་བ། ཁ་སང་ངས་ལོ་རྒྱུས་ཅིག་བཤད་པ་ཡིན་པ། ད་ལྟ་ཉེ་ཆར་གནས་ཚུལ་ཅིག་ངས་མཐོང་བ་ལ་ཆ་བཞག་ན་ངའང་དེ་མིག་ཆུ་ཤོར་སོང་། ཨ་མ་དཔེ་སེམས་པ་བཟང་མདོག་ཁ་པོ་ཅིག་འདུག། འཇམ་པོ་སྐད་སྙན་པོ་ཅིག། ཨ་ནི་བུ་དེ་གིས་ཀྱག་ཀྱག་བྱས་ནས། བུ་དེ་ཨ་མ་དེ་བརྩེ་བ་བྱས། ཨ་མ་དེ་བུ་ལ་ཞེ་པོ་བརྩེ་བ་འདུག། བུ་དེ་གིས་ཀྱག་ཀྱག་བྱས་ནས། ད་ནི་ང་ཕྱི་རྒྱལ་ལ་སྐད་བཏང་གི་འདུག། འགྲོ་གི་ཡིན་ད་ཟེར་ནས་ཨ་མ་དེ་ལབ་ཀྱི་འདུག་བ། ཨ་ནི་ཨ་མ་དེ་གིས་ལམ་སང་ཁ་ནས་མ་འགྲོ་ཟེར་ལབ་ཀྱི་འདུག། ཨ་ནི་བུ་དེ་གིས་འགྲོ་ན་ག་རེ་ཡོད་རེད་ལབ་དུས་ཙམ་པ། ཨ་ནི་ང་ལ་ཡ་ཨ་ནི་ཅིག་གི་ལྟ་རྟོག་བྱེད་མཁན་ཟ་ཡ་བཏུང་ཡ་དེ་འདྲས་ཨ་ནི་མེད་པ་ཆགས་ཀྱི་རེད་ལབ། འདི་ད་ག་ཡོད་མ་རེད། ང་ཕྱི་རྒྱལ་འགྲོ་པེ་ཤག་བསགས་ནས་བཏང་དགོས་ལབ། ཨ་ནི་ཨ་མས་ཀྱིས་ལན་ཚ་པོ་རྒྱག་གི་འདུག། ང་ལ་པེ་ཤག་མི་དགོས། ཁྱོད་རང་དགོས་ལབ་ཀྱི་འདུག། པེ་ཤག་ལས་ཁྱོད་རང་ང་བརྩེ་བ་ཆེ་ཡོད། པེ་ཤག་མེད་ན་མེད། ཁྱེད་རང་ང་རྩ་ལ་ཡོད་ན་ད་ག་རང་ང་སེམས་སྐྱིད་པོ་འདུག། འདི་ལབ་ཀྱི་འདུག་ད་ཨ་མས་ཀྱིས། ཨ་ནི་ཨ་མས་ཀྱིས་ང་ཤི་ཁ་ལ་མོ་འདི་ལ་ ཁྱོད་ང་བློས་མ་བཏང་ཨ། ང་ཁྱོད་རང་རང་ང་ཤི་དུས་ཁྱེད་རང་རང་དགོས་ཡོད། དེ་འདྲ་ལབ་འདུག་ཨ་ནི་འདི་གཞུག་གུ་དེ་ལ་ཡ། ང་ཤི་ཚར་བ་ཡིན་ན་ཨ་ནི་ཁྱེད་རང་ཨ་ནི་ཨ་མ་སུ་ལ་ལབ་ཀྱི་ཡིན་པ། འདི་དྲི་བ་འདི་བཏང་འདུག་བ། དཔེ་རེད་བ། བྱས་ཙང་ཀ་ཨ་མ་ཟེར་མཁན་དེ་ཕ་མ་ཟེར་མཁན་དེ་རང་གི་སྤུ་གུ་དེ་ལ་ཞེ་པོ་ཅིག་གི་བརྩེ་བ་ཡོད་པ་དང་མཉམ་དུ་ཡིད་ཆེས་དང་རེ་བ་དེ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་སྤུ་གུ་དེ་གིས་ཨ་མ་དེ་ལ་ཡ་ཅིག་ད་བརྩེ་བ་མེད་པ་འདྲ་བོ་ཡ་མེད་བྱས་ནས་བཞག་ཡིན་ན་ཨ་མ་དེ་ཞེ་པོ་ཅིག་སེམས་སྐྱོ་པོ་ཡོད་ས་རེད་ད། དངོས་གནས་དྲང་གནས། དེ་ནང་བཞིན་ཕ་མ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་ད་རིང་དྲ་རྒྱ་བརྒྱུད་ནས་གཟིགས་མཁན་ཡིན་ན་ཡང་འདྲ། དེ་དངོས་སུ་ཕེབས་མཁན་ཚོ་ཡིན་ན་ཡང་འདྲ། ད་ཆོས་ཕྱོགས་ཀྱི་སྐད་ཆ་དེ་བརྩིས་ན་བླ་མ་དཀོན་མཆོག་གསུམ་ཞེ་པོ་ཅིག་རེད། ད་འདི་ཕར་བརྩིས་ནས་འཇིག་རྟེན་གྱི་སྐད་ཆ་བཤད་ཡ་ཡིན་ན། འཇིག་རྟེན་རང་གི་ཐོག་སྐད་ཆ་བཤད་ན། རང་ལ་ཡ་བཀའ་དྲིན་ཆེ་ཤོས་དང་བརྩེ་བ་ཆེ་ཤོས་བྱེད་མཁན་རང་ཉིད་པའི་མི་ལུས་དེ་འདྲས་སྦྱིན་པར་བྱེད་མཁན། འཚོ་བར་བྱེད་མཁན་ཡོད་ན་མེད་ན་དེ་བཀའ་དྲིན་ཆེ་ཤོས་ཕ་མ་གཉིས་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་གསོན་པའི་རིང་ག་དེ་ཕ་མ་གི་སེམས་ཨ་ནི་བས་ད། ཕ་མའི་སེམས་གལ་ཆེན་པོ་བརྩིས་ནས་ཅིག་བརྩེ་བ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ལ། ལྷག་པར་དུ་ཡང་ཕ་མ་ནད་ན་ཚ་བྱུང་བའི་སྐབས་དང་རྒས་ཤིང་འཁོགས་པ་ཆགས་པའི་སྐབས་ལ་ངེས་པར་དུ་ཁ་མ་བྲལ་ནས་ཨ་ནི་ཅིག་ཞབས་ཞུ། ལྷག་པར་དུ་ཡང་ཤི་ཁ་ལ་མོ་དེ་ཡིན་གཅིག་མིན་གཅིག་སླེབས་ཐུབ་པ་བྱས་ནས་ག་ད་ཨ་མ་དེ་གི་རེ་བ་བསྐང་ཐུབ་པ་ཅིག་དགོས་རེད། ཡང་ན་ནི་ཨ་མ་འདི་བས་ཆོས་ཉམས་ལེན་བྱས་ནས་འཇིག་རྟེན་གྱི་སྣང་བ་གང་འཚམ་ནུབ་ནས་བས་དཀོན་མཆོག་གསུམ་ལ་བློ་གཏད་བྱས་ནས་ད་སྤུ་གུ་དང་འཇིག་རྟེན་མེད་ན་ཁྱད་མི་འདུག་ཟེར་ཅིག་གི་དེ་འདྲའི་ནུས་པ་ཡོད་ན་ཏོག་ཙམ་དྲག་གི་རེད། ཕ་མ་འདི་འདྲའི་ནུས་པ་མེད་མཁན་ཅིག་ཡིན་ན་རྒྱུན་དུ་ཉམས་ལེན་གྱི་ཐོག་ནས་ནུས་པ་འདི་འདྲ་མེད་མཁན་ཡིན་ན་ལམ་སང་སྤུ་གུ་རང་དྲན་གྱི་རེད་ད་གྲོངས་དུས། ན་དུས་གྲོངས་དུས་ལ་སྤུ་གུ་རང་དྲན་གྱི་རེད། དེ་འདྲའི་སྐབས་ལ་ཨ་ནི་སྤུ་གུ་གིས་བས་ཡ་མ་བྱེད་ཐག་རིང་པོ་བལྟས་ན་ཁྱོན་ནས་ཡོང་མ་རེད། ཁྱེད་དེ་འདྲ་མ་གནང་རོགས་བྱེད། ཁྱེད་ངས་འདི་ཞུ་གི་ཡོད་ད། རེད་སོང་བ། འོ་དེ་རེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་ནས་དགུ་པ། ནད་ཟུག་ལངས་པས་རྐྱེན་ངན་འཁུན་པ་འཆོར། འབྱུང་བཞི་འཁྲུགས་ནས་ཉིན་མཚན་འཁྱོལ་དུས་མེད། མོ་འདེབས་ལྷ་ཆོས་འདྲེ་རྡུང་བྱེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་བྱུང་སྟེ། ད་དངོས་གནས་དྲང་གནས་རེད་འདུག་བ། ནད་ཟུག་ལངས་པས་རྐྱེན་ངན་འཁུན་པ་འཆོར། ད་རྒན་གོག་ཆགས། ནད་ན་ཚ་འཆི་རྐྱེན་ཐེབས་ཡོང་དུས་ན་ཚ་སྡུག་ཅག་ཅིག་ན་ཡོང་དུས། དེ་འདྲའི་གི་ཐོག་ནས་ན་ཟུག་ཚད་མེད་པ་བཏང་དུས་ཁ་ནས་སྐད་ངན་པ་འདི་འདྲའི་ཤོར་འགྲོ་གི་ཡོད་རེད། ཨ་ནི་གཟུགས་པོའི་ནང་གི་འབྱུང་བ་བཞི་ཚང་མ་འཁྲུག་འགྲོ་གི་འདུག་བ། འབྱུང་བཞི་འཁྲུག་ཨ་ནི་ད་ཉིན་མོ་ཡང་དུས་ཚོད་རྫོགས་རོགས་མ་བྱེད། མཚན་མོ་ཡང་དུས་ཚོད་རྫོགས་རོགས་མ་བྱེད། ད་དཀའ་ལས་འདུག་བ། ཉིན་མཚན་འཁྱོལ་དུ་མེད། ཡང་གནས་ཚུལ་གཅིག་གོ་བ་ལ་ཡ། རྒན་གོག་གཅིག་དེ་པཱ་ལགས་གཅིག་རེད་ཤག་རྒན་གོག་ཆགས་ནས། དེ་ནི་ཁྱོན་ནས་པད་ཚོ་ཁོ་རང་སྤུ་གུ་དང་སུ་གང་གིས་ལྟ་མཁན་མེད། དེ་ནི་འདི་གང་དེ་ཟས་གོས་གནས་མལ་གྱི་དཀའ་ངལ། ཨ་ནི་ཡར་ལངས་མ་ཐུབ་མར་འགྲོ་ཁག་པོ། དེ་འདྲའི་གི་ཐོག་ནས་ནད་ཀྱི་དཀའ་ངལ་དེ་འདྲ་བྱུང་འདུག་ཨ་ཁོ་ལ་ཡ་བལ་ཡུལ་གྱི་ཊི་ཝི་དེ་འདྲས་མི་སྐྱོ་པོ་གི་སྐོར་ལ་ཡ་རྒན་གོག་གི་སྐོར་ལ་ཡ་དྲི་བ་དྲིས་ལན་བྱེད་མཁན་ཊི་ཝི་ལས་ཀ་བྱེད་མཁན་ཞིག་འདུག་ཁོས་དྲི་བ་བཏང་འདུག་ཨ་ནི་ཁྱེད་རང་ལ་ཡ་ལབ་ཡ་ག་རེ་ཡོད། ཁོས་ལབ་ཀྱི་འདུག་ད་ང་དཔེ་དེ་ཁོ་རང་མ་ཤི་ནས་སྐར་མ་སྐད་ཅིག་མ་གཅིག་ད་དུས་ཚོད་སྐར་མ་སྐད་ཅིག་མ་གཅིག་བསྡད་པ་ཡིན་ན་ཡང་ལོ་གཅིག་བསྡད་པ་ནང་བཞིན་ཚོར་གྱི་འདུག་དུས་ཚོད་འཁྱོལ་གྱི་མི་འདུག་དཀའ་ངལ་ཞེ་པོ་འདུག་ཨ་ནི་ངས་པའི་དཀོན་མཆོག་ལ་ཡ་ཨ་ནི་པའི་གསོལ་བ་ཧིན་དུ་རེད་ཤག་ཁོ་རང་གསོལ་བ་མང་པོ་བཏང་ཡིན། ཨ་ནི་ཀལ་དེབ་ལ་གསོལ་བ་མང་པོ་བཏང་ཡིན། ད་མགྱོགས་སུ་ཤོག་ང་མགྱོགས་སུ་ཁྲིད་རོགས་བྱེད། མང་པོ་གསོལ་བ་བཏབ་པ་ཡིན། ག་རེ་བྱས་པ་ཡིན་ན་ཁོང་ཚོ་གིས་གསན་རོགས་བྱེད་ཀྱི་མི་འདུག་ང་ནི་ད་མ་ཤི་བའི་ཐོག་ནས་དེ་འདྲས་བསྡད་དགོས་བྱུང་སོང་ན་དུས་འཁྱོལ་ཡག་ཁོ་རང་མི་འདུག་བྱས་ནས་ཞེ་པོ་ཅིག་གི་དཀའ་ངལ་འདུག་བ། བྱས་ཙང་རྒན་གོག་ཆགས་དུས་ཉིན་མོ་ཉིན་མོ་མ་འགྲོ། མཚན་མོ་མཚན་མོ་མ་འགྲོ། དུས་ཚོད་རིང་པོ་ཞེ་པོ་ཅིག་ཤར་འདུག་བ། ད་གཉིད་ཡག་པོ་མ་ཁུག་དེ་འདྲ་འདྲ་ཆགས་དུས་ཙང་ཨ་ནི་གཡས་གཡོན་ལ་བྱམས་སྐྱོང་བྱེད་མཁན་ སྤུ་གུ་སྤུན་མཆེད་གང་ཡང་མེད་ན་དེ་བས་ཀྱང་ཚར་བ་ད། ཁྱོད་དུས་མེད། ད་དེ་ནས་མོ་འདེབས་པ་དང་ལྷ་མཆོད་པ་དང་འདྲེ་བརྡུང་པ་ལ་སོགས་པའི་དེ་འདྲའི་གི་པའི་བྱ་བ་ཅིག་བྱས་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། བཅུ་པ། ཟ་རྒྱུ་མི་འགྲོ་འཁོར་གྱིས་མཐའ་མ་བསྐོར། སྨན་དཔྱད་རིམ་གྲོ་འབད་ཀྱང་ཕན་པ་མེད། རྩྭ་ཆུ་གཉིས་ཀ་གདེངས་ཀར་ཤོར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་དེ་ནས་འདི་རེད། 11པ། བཅུད་ཆེན་ཟས་ལ་ཞེན་པ་ལོག་པའི་ཚེ། ད་ཁ་ལག་བཅུད་ཆེན་པོ་ཟ་ཐུབ་ཡ་མེད་པ་ཡིན་དུས། དེ་མདུན་ལ་སླེབས་ཡོང་དུས་ད་པའི་ཞེན་པ་ལོག་འགྲོ་ཡ་ཆགས་ཡོང་། ཆུ་འཛད། ད་མཆུ་ཏོ་འདི་ཚོ་ཡར་འཛད་འགྲོ་ཡ། སྣ་ཁུག་འདི་ཚོ་མར་ཞོམ་འགྲོ་ཡ། ད་འདི་ཚོ་འཆི་རྟགས་སླེབས་པའི་རྟགས་མཚན་རེད་ཟེར་གོ། ཆུ་འཛད་སྣ་ཞོམ། སོ་ལ་དྲེག་པ་ཆགས། ཡིད་ཁར་འོང་བ་སྔོན་མོའི་ཆུ་ལས་མེད། ད་ཆུ་མ་གཏོགས་འཐུང་ཐུབ་ཡོད་མ་རེད། ཟ་ཡ་བཏུང་ཡ་རྡོག་རྡོག་དེ་འདྲས་རྩ་བ་ཉིད་ཟ་མ་ཐུབ། སུབ། མཐུག་པོ་མཐུག་པོ་དེ་ཚོ་བཏུང་མ་ཐུབ་པ། ད་ཆུ་འདྲ་པོ་དེ་འདྲས་རྐྱང་རྐྱང་སྤྲད། འདི་ནང་ལ་ཅིག་མ་ཎི་རིལ་བུ་འདྲ་སྦངས། ཅིག་བདུད་རྩི་ཕྱེ་མ་འདྲ་སྦངས། དེ་འདྲས་བྱས་ནས་སྤྲད་དགོས་པས། ཡིད་ཁར་འོང་བ་སྔོན་མོའི་ཆུ་ལས་མེད། དེ་འདྲའི་སྐབས་ལ་ད་ཤི་དང་གསོན་ཁ་བྲལ་ཡག་གི་དུས་ཚོད་ཆགས་ཀྱི་ཡོད་དུས་ཤི་གསོན་འདྲེས་དུས་བྱས། ཁ་ཆེམས་བཞག་གི་ཡིན་ནའི་ཁ་ཆེམས་བཞག་ཡག་གི་དུས་ཚོད་སླེབས་འགྲོ་བྱེད་ཀྱི་ཡོད་པ་ཡིན་ཙང་ཁ་ཆེམས་འཇོག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། 12པ། ཧྲིག་ཧྲིག་མིག་གིས་ཉེ་བའི་གདོང་ལ་ལྟ། ད་སྡེ་པ་སྤུན་མཆེད་འདྲ་ཡོད་ན་སྤུ་གུ་འདྲ་ཡོད་ན་ཨ་ནི་མིག་ཧྲིག་ཧྲིག་ཧྲིག་བྱས་ནས་ལྟ་ཡ་མ་གཏོགས་མེད་རེད། ནོམ་ནོམ་ལག་པས་གྲོགས་དང་གོས་ལ་འཆང་། པས། སོ་སོ་ཤི་འགྲོ་གི་རེད་བསམ་པའི་དངངས་སྐྲག་ཞེད་སྣང་གིས་སྡེ་པ་གྲོགས་པོ་འདྲ་པོ་དེ་འདྲས། པའི་སྤུ་གུ་འདྲ་པོ་དེ་འདྲས་དེ་ཚོར་ཕར་གཟིམ། གལ་ཏེ་དེ་འདྲས་མེད་ན་ཡང་ཐ་ན་ཡིན་པའི་སོ་སོ་ཉལ་ས་གི་ཉལ་ཆས་དང་གདན་དང་ལྕགས་ཐག་དེ་ཚོ་ལ་ཡང་གཟིམ་ཡ་དེ་འདྲས་ཀྱི་དངངས་སྐྲག་སྐྱེ་གི་འདུག་བ། ཤི་དུས། འོ་ད་དེ་རེད། དེའི་སྒང་ལ་ལུས་ལ་གཤིན་པོའི་དྲི་མ་ཆགས་པའི་ཚེ། ད་ཤི་འགྲོ་བྱེད་དུས་ཙམ་པ་གཤིན་པོ་དེ་ཚོ་འཁོར་གི་ཡོད་རེད། སོ་སོ་ལ་དབང་ཐང་མེད། ཨ་ནི། སྤྱིར་བཏང་ནས་ལུས་ཁོ་རང་ནང་ལ་སྲིན་བུ་84000་ཡོད་རེད་ཟེར་གི་ཡོད་རེད། དེའི་སྒང་ལ་ཕྱི་ལོགས་ནས་གཤིན་པོ་དེ་འདྲས་ཨ་ནི་ཚུར་འཁོར་གི་ཡོད་རེད། ལུས་ལ་གཤིན་པོའི་དྲི་མ་ཆགས་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། 13པ། ཚེ་ཟད་ལུས་ཟད་བེམ་རིག་བྲལ་བའི་ཚེ། གོང་མོའི་གྲིབ་སོའི་སྣུམ་ཟད་མར་མེ་འདྲ། ཡུད་ཙམ་ཞིག་ཀྱང་སྡོད་དབང་མེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། 14པ། ཏང་ཏང་ཤང་ཤང་འཆི་འདྲེ་ཡང་ཡང་འདོན། བྱས་ཙང་ཀ་ཨ་མཆོག་ལ་ཡང་པའི་འཆི་བའི་སྒྲ་དེ་འདྲའི་གོ་ཡ་ཡོད་རེད། རེད་བ། ཏང་ཏང་ཟེར་འདྲ་པོ་ཤང་ཤང་ཟེར་འདྲ་པོ་དེ་འདྲའི་གི་ཨ་ནི་འཆི་བའི་སྒྲ་དེ་འདྲའི་ཨ་མཆོག་ལ་གོ་ཡ་ཡོད་རེད། ཏང་ཏང་ཤང་ཤང་འཆི་འདྲེ་ཡང་ཡང་འདོན། ལུས་སེམས་བྲལ་དུས་དབུགས་ཀྱི་རྒྱུ་བ་ཆད། ད་ལྟ་ལུས་སེམས་བྲལ་ད་བྲལ་ཡོད་མ་རེད། གལ་ཏེ་བྲལ་བའི་དུས་ཚོད་ལ་སླེབས་ཡོང་དུས་དབུགས་ཡང་ཆད་འགྲོ་གི་རེད་ཞེས་པའི་དོན་རེད། ནོར་གཉེན་བསྐྱུར་ནས་གཅིག་པུར་འགྲོ་བའི་ཚེ། ད་ནོར་དང་གཉེན། དཔལ་འབྱོར་ལོངས་སྤྱོད་གཉེན་ཉེ་དུ་ཚང་མ་གཡུག་བཞག་ནས། མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་སོ་སོ་གཅིག་པུ་གཅིག་འགྲོ་དགོས་ཡ་ཆགས་ཀྱི་རེད་ལབ་པ་ད། དེ་འདྲའི་ཆགས་ཡ་ཡོད་རེད། དེ་འདྲའི་གི་སྐབས་ལ་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། 15པ། ཨོ་དེ་འདི་རེད། འཕགས་མཆོག་སྤྱན་རས་གཟིགས་འདི་བར་དུ་པེན་སིལ་རྟགས་བརྒྱབ། ད་ལྟ་དེ་འཆི་ཁ་བར་དོ་ཚར་ཡོད་མ་རེད་ད། ཡང་ཕྱི་ལོགས་ཀྱི་ད་རྣམ་འགྱུར་ག་འདྲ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 ་ཐོན་གྱི་ཡོད་པའི་གནས་སྟངས་དེ་སླེབས་པ་རེད། ད་ད་དུང་འདི་ནས་མར་ས་ཆུ་ལ་ཐིམ་པ། ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། གང་ལྟར་ས་ཐིམ་པ། ཆུ་ཐིམ་པ། མེ་ཐིམ་པ། ས་ཆུ་མེ་རླུང་ཐིམ་པ། དེ་ནས་རྣམ་ཤེས་ཐིམ་ཐིམ་བར་དུ་མར་འགྲོ་དགོས་རེད། འདི་ད་ལྟ་བར་དོ་ཐོས་གྲོལ་གྱི་དཔེ་ཆ་གི་སྐབས་དང་སྦྱར་ནས་འགྲོ་དགོས་པ་ཡིན་དུས་ཨ་ལེ་བསྡད་ཤག་ད་ལྟ་འཆི་ཁ་བར་དོ་ཚར་ཡོད་མ་རེད་ད། དེ་ནས་མར་བང་བསྒྲིགས་ནས་ད་འགྲོ་དགོས་རེད། ཤོ་ལོ་ཀ་15། 16། 17། 18། 18་བར་དུ་ད་ལྟ་འགྲོ་དགོས་རེད། ཨ་ལེ་བསྡད་ཤག་ཨ། ལྟ་ཆོག་ཆོག་ཤག་ཨ། ད་དེ་ནས་འཆི་ཁ་བར་དོ་གི་སྐོར་ལ། བར་དོ་ཐོས་གྲོལ་གྱི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ནས་ད་བར་དོ་ཐོས་གྲོལ་དེ་བར་འགྲོ་གི་ཡིན་ད། ད་བར་དོ་ཐོས་གྲོལ་དེ་ཁྱེད་ཚོ་ལ་དཔེ་ཆ་ཡོད་མཁན་ཡོད་འགྲོ་མེད་མཁན་ཡོད་འགྲོ་མང་ཆེ་བ་ཡོད་མ་རེད། ཡག་པོ་ཉན་ཨ། ད་འདི་ནས་མར་ཀློག་གི་ཡིན་ད། ཁ་སང་མཚམས་འདི་ནས་མར། ཁ་སང་འདི་ཡིན་པ། དང་པོ་སྔོན་འགྲོའི་དུས་ཆེན་གྲོལ་བ་ནི། ཁྲིད་ཀྱི་རིམ་པ་ཐོག་མར་ཉམས་སུ་བླང་། དབང་པོ་རབ་རྣམས་ཁྲིད་ཀྱིས་ངེས་པར་གྲོལ། འདི་ཡན་ཆད་ཚར་རེད། འདི་ཡན་ཆད་འདི་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན། སྐྱེ་གནས་བར་དོ་དང་། རྨི་ལམ་བར་དོ་དང་། ཨ་ནི་བསམ་གཏན་བར་དོ་གསུམ་འདི་ནང་ལ་བཤད་ཚར་རེད། ད་འདི་གསུམ་གྱི་ཐོག་ནས་ཨ་ནི་ངེས་པར་དུ་འཁོར་བ་ལས་གྲོལ་ཐུབ་ཀྱི་རེད། དབང་པོ་རབ་ཡིན་ན། ད་དེ་འདྲའི་ཅིག་གི་ཐོག་ནས་ད་དུང་གྲོལ་ཐུབ་ཀྱི་མེད་པ། འཆི་ཁ་བར་དོ་གི་སྐབས་ལ་འཁོར་བ་ལ་གྲོལ་དགོས་ཡ་ཡིན་ན་དབང་པོ་འབྲིང་། ད་དེ་ཡང་གྲོལ་མ་ཐུབ་པ་འདི་ནས་མར་བྱས་ནས་ཨ་ནི་དབང་པོ་ཐ་མ། དེ་ལབ་དུས་ད་འཆི་ཁ་བར་དོ་འགོ་བཙུགས་ཀྱི་འདུག་དེ་མ་གྲོལ་ན་འཆི་ཁའི་བར་དོ་ལ་ཟེར་དུས་བར་དོ་བཞི་པ་འདི་རེད་བ། ད་ཧ་གོ་སོང་ང་། བར་དོ་བཞི་པ་འགོ་བཙུགས་སོང་ང་། དེ་མ་གྲོལ་ན་འཆི་ཁའི་བར་དོ་ལ་ལ་རེད། ཡིན་ན་ཡང་ད་ལྟ་འདི་འདི་རེད་ད། སྔོན་འགྲོའི་སྐབས་ལ་རེད་ད། སྤྱི་བཤད་བཤད་པའི་སྐབས་ལ་རེད། འཆི་ཁའི་བར་དོ་དངོས་གནས་ཀྱི་ངོ་སྤྲོད་དེ་ཨ་ད་གཤམ་ལ་ཡོང་གི་རེད། ཨ་ད་སྔོན་འགྲོའི་སྐབས་ལ་སོང་བ་རེད། དེ་མ་གྲོལ་ན་འཆི་ཁའི་བར་དོ་ལ་འཕོ་བ་དྲན་པ་རང་གྲོལ་ཉམས་སུ་བླང་། དེ་ནས་རྣལ་འབྱོར་འབྲིང་རྣམས་ངེས་པར་གྲོལ་བྱས། ད་ལྟ་འདི་སྔོན་འགྲོ་ཡིན་ད། སྔོན་འགྲོ་དངོས་གཞི་སླེབས་རྒྱུ་རེད། དེ་མ་གྲོལ་ན་ཆོས་ཉིད་བར་དོ་ལ། ཐོས་གྲོལ་ཆེན་མོ་འདི་ལ་ནན་ཏན་བྱའོ་བྱས། ད་དེ་གཉིས་ཀྱི་ནང་ནས་དང་པོ་འཆི་ཁའི་བར་དོ་གི་སྐབས་ལ་ཨ་ནི་ག་རེ་ག་རེ་བྱེད་དགོས་རེད་པས་ཟེར་གྱི་སྤྱི་བཤད་དེ་རེད་ད། སྤྱི་བཤད། དེ་ལ་དང་པོ་རྣལ་འབྱོར་པས་འཆི་བ་བརྟག་པ་རྣམས་འཆི་ལྟས་གསལ་བའི་མེ་ལོང་ལྟར་བརྟག་པར་བྱ་ཟེར། ད་དེ་འཆི་བ་བརྟག་པ་རྣམས་ཟེར་སླེབས་སོང་བ་དེ་སྤེལ་ཚིག་གི་རྟགས་བརྒྱབ། ཨང་ཀི་གཅིག་བྲིས། བྱས་ཙང་ཀ་འཆི་ཁ་བར་དོ་གི་སྐོར་ལ་བར་དོ་ཐོས་གྲོལ་གྱི་ནང་ལ་དོན་ཚན་གསུམ་ཐོན་གྱི་འདུག་བ། གཅིག་འདི་འཆི་བ་བརྟག་པ་ཟེར་དེ་རེད། ད་འཆི་བ་བརྟག་པ་ཟེར་གྱི་འདི་ཁ་ཐུག་ལ་ད་དངོས་གནས་ད་གིན་མི་འདི་ནད་པ་ཆགས་འདུག་ད་ཏན་ཏན་ཤི་ཡ་རེད་དང་མ་རེད་བྱས་ནས་བརྟག་དཔྱད་བྱེད་ཡ་དེ་རེད། བྱས་ཙང་འདི་འདྲས་ཀྱི་བརྟག་དཔྱད་བྱེད་ཡ་དེ་ལ་དཔེ་ཆ་གི་དབང་དུ་བཏང་ན་འཆི་ལྟས་གསལ་བའི་མེ་ལོང་ཟེར་ཅིག་ཡོད་རེད་བ། དེ་ནང་བཞིན་བརྟག་ཅིག་གསུངས་ཡོད་རེད། ད་ང་རང་ཚོ་ཐེག་མཆོག་མཛོད་ནང་ལ་འཆི་བ་བརྟག་ཐབས་21་གསུངས་ཡོད་རེད། 21། འོ་དེ་ཚོ་ནང་བཞིན་བྱས་ནས་བརྟག་དཔྱད་བྱས་དེ་རེད། རེད་སོང་བ། དེ་ཡིན་དུས་འཆི་བརྟག་གི་བརྟག་པ་བྱེད་སྟངས། འཆི་བའི་རྟགས་སླེབས་ཤག་སླེབས་མི་འདུག་ཟེར་གྱི་བརྟག་དཔྱད་བྱེད་སྟངས་ཡོད་རེད་བ། དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་བརྟག་ཐབས་གཉིས་གསུངས་ཡོད་རེད། རེད་སོང་བ། འོ་ད་དེ་རེད། གང་ལྟར་ཨ་ནི་21་གི་ཐོག་ནས་ཐབས་ལམ་21་གི་ཐོག་ནས་འཆི་བརྟག་བརྟག་འོ་ད་དེ་བྱས། དེས་ན་ངེས་པར་འཆི་བའི་རྟགས་རྣམས་ཚང་བའི་ཚེ་ལབ་འདུག་བ། ད་འཆི་རྟགས་ཀྱི་རྟགས་དངོས་གནས་རེད་མ་རེད་བརྟག་དཔྱད་བྱས་ནས་ད་དངོས་གནས་འཆི་རྟགས་རང་རེད་ཤག་བྱས་ནས་འཆི་རྟགས་ཆ་ཚང་ཚང་འདུག་ཟེར་ཧ་གོ་ན་གཞི་ནས་འཕོ་བ་ཟེར་མཁན་དེ་ཡང་ནི་ཉམས་ལེན་བྱེད་དགོས་རེད། འཆི་རྟགས་ཚང་མེད་པ་བྱས། ཁོ་ལ་ཡང་ན་ཚ་དང་སླེབས་ཤག་ལབ། འཆི་རྟགས་རྒྱུན་ནས་མེད་པ་བྱས་ནས། ཁོ་རང་གིས་འཕོ་བ་བསྒོམ་པའམ། གང་ཟག་བླ་མ་གཞན་ཞིག་གིས་གང་ཟག་གཞན་ཞིག་གིས་དེ་ལ་ཡང་འཕོ་བ་བཏབ་ན། མི་བསད་པའི་གི་སྡིག་པ་བསགས་ཡོད། ཧ་གོ་སོང་བ། དེ་ཡིན་དུས་འཆི་རྟགས། ཏན་ཏན་འཆི་རྟགས་འདུག་ཨེ་མི་འདུག་བརྟག་དཔྱད་བྱེད་དགོས། རེད་སོང་བ། འོ་ད་འདི་ཡིན་ད། དེས་ན་ངེས་པར་འཆི་བའི་རྟགས་རྣམས་ཚང་བའི་ཚེ་ཟེར་ཟིན་མཚམས་བྱས་འདུག་བ། དེས་ན་ངེས་པར་འཆི་བའི་རྟགས་རྣམས་ཚང་བའི་ཚེ། མ་ཚང་ན་འཕོ་བ་མ་བརྒྱབ། ཚང་ན། ཚང་བའི་ཚེ་འཕོ་བ་དྲན་པ་རང་གྲོལ་བཏབ་པར་བྱ་བའོ། ད་འཕོ་བ་དེ་བཏབ་ཡོང་དུས་འཕོ་བ་ཐེབས་མ་ཐེབས་གཉིས་ཡོད་རེད། ད་འཕོ་བ་དེ་བཏབ་པ་གང་ཞིག་ལ་འཕོ་བ་དེ་ཐེབས་ཡོད་ན་ཡག་ཤོས། འཕོ་བ་དེ་ཐེབས་མེད་ན་ཡང་ག་རེ་བྱེད་ག་ད་དྲི་བ་གཉིས་འདུག་བ། ད་འཕོ་བ་བཏབ་ནས་ཐེབས་ཡོད་ན་ག་རེ་བྱེད་དགོས་ལབ་ན། དེས་ན་འཕོ་བ་ཐེབས་ན་ཐོས་གྲོལ་ཀློག་མི་དགོས་སོ་ལབ་སོང་བ། ད་བར་དོ་ཐོས་གྲོལ་ཀློག་དགོས་མ་རེད། ཁོ་འཕོ་བ་ཐེབས་ཚར་ར། འཕོ་བ་ཐེབས་ཡོད་ན་བར་དོ་ཐོས་གྲོལ་དེ་ཀློག་དགོས་མ་རེད་ལབ་ད། འོ་ཡ། ད་འཕོ་བ་དེ་བཏབ་ནས་ཐེབས་མེད་ན་བར་དོ་ཐོས་གྲོལ་དེ་ཀློག་དགོས་རེད། ད་འདི་འོག་ཏུ་འདུག་སྟེ། གལ་ཏེ་འཕོ་བ་མ་ཐེབས་ན་ཐོས་གྲོལ་འདི་ཀློག་དགོས། ཀློག་སྟངས་དེ་རོ་ཡི་རྩར་སྒྲ་དག་ལ་ཚིག་གསལ་བར་ཀློག་པར་བྱ་བའོ། རོ་མེད་ན་ཙན་དན་གྱི་མལ་སའམ་འདུག་སར་བསྡད་ལ་བདེན་པའི་སྟོབས་བརྗོད་ལ་རྣམ་ཤེས་བཀུག་ནས་མདུན་དུ་ཉལ་བར་དམིགས་ཤིང་ཀློག་པར་བྱ་བའོ། འདིའི་དུས་ད་ལྟོས་དང་དེ། ཕ་གི་བར་དོ་ཐོས་གྲོལ་དེ་འདྲའི་ཀློག་པའི་སྐབས་ལ། ད་གཡས་གཡོན་ལ་ཡང་གྲོགས་པོ་གྲོགས་མཆེད་སྤུན་སྤུན་མཆེད་ག་ཚོད་ཡིན་ན་སྐད་ཅོར་ཁྱོན་ནས་རྒྱབ་བཅུག་གི་ཡོད་མ་རེད། རེད་སོང་ཨ། ཁུ་སིམ་མེ་བྱས་ནས་ཕར་ཕྱོགས་ངོས་ཉན་མཁན་དེ་གིས་ཡག་པོ་གོ་ཆོག་སྐད་ཅོར་བརྒྱབ་ན་ག་རེ་བྱེད་ཀྱི་རེད། གོ་གི་མ་རེད། བྱས་ཙང་སྐད་ཅོར་བརྒྱབ་བཅུག་གི་མེད་རེད། ད་སྐད་ཅོར་བརྒྱབ་ན་ག་རེ་རེད་ལབ་སོང་། ཁོ་གིས་གོ་གི་མ་རེད་རེད་བ། བར་ཆད་བྱེད་ཀྱི་རེད། ད་དུང་འདི་སྒང་ལ་སྐད་གཉིས་གསུམ་ཁོ་ཨམ་ཅོག་ནང་ཐོན་ན་འཁྲུག་འགྲོ་གི་རེད་བ། རེད་བ། དེ་འདྲ་ཡིན་ན་ང་ཚོ་མི་ཤི་ཚར་བ་ཤི་ཚར་སུ་ད་འཇིག་རྟེན་ཡོངས་གྲགས་ཀྱི་ཅིག་ཤི་བའི་གི་ད་རྟགས་འདྲ་པོ་དེ་ཆ་ཚང་བྱུང་ནས་ཅིག་བྱེད་ཡོང་དུས་ལམ་སང་རོ་སྒམ་ནང་ལ་བླུག་ཡས་འདི་འགྲིག་གི་མི་འདུག་དྲན་འདུག་ད་ངས་བལྟས་ན། དེ་ཉམས་ལེན་བྱེད་མཁན་ཅིག་ཡིན་ན། རོ་སྒམ་ནང་ལ་བླུགས་ཕྱི་ལོགས་སླེབས་ནས་བར་དོ་ཐོས་གྲོལ་སྐྱོན་ནས་གོ་ཨ་ཡོང་། ལ། རེད་བ། དངོས་གནས་ཡག་པོ་བསམ་བློ་བཏང་དགོས་རེད་ད། རེད་བ། ང་རང་ཚོ་བོད་པ་ང་རང་ཚོ་ག་རེ་བྱེད་བྱེད་རེད་བ། ད་ཕྱི་མི་ཡིན་ན་ནི་ལུང་པའི་ཁྲིམས་ཡོད་ན་གནས་ཚུལ་ལོགས་ཀ་རེད་བ། ད་ང་རང་ཚོ་ལ་སོ་སོ་གི་མི་གྲོངས་འགྲོ་མཁན་དེ་ང་རང་ཚོ་བོད་པ་རང་གི་ག་རེ་བྱེད་བྱེད་ཡོད་ན་གནའ་སྔ་མོའི་འགྲོ་སྟངས་ནང་བཞིན་བྱས་ན་འགྲིག་གི་རེད་བ། ལམ་སང་ཡིན་གཅིག་མིན་གཅིག་དེ། ཅིག་མེ་སྲེག་བཏང་ཡ་དང་ཅིག་མེ་སྲེག་མ་བཏང་ན་ཡང་འཁྱག་སྒམ་སྦངས་སུ་ནང་ལ་ཕར་བླུག་ཡ་དེ་འདི་ལམ་སང་མ་བྱེད་པ་བྱས། ཁོ་རང་ཚ་དྲག་དེ་འདྲས་བྱུང་ནས་དྲི་མ་མ་ཁ་ཡ་གི་ཐབས་ཤེས་ག་རེ་ནས་བྱས་ནས་འདི་བར་དུ་དེ་ལ་བར་དོ་ཐོས་གྲོལ་དེ་ཚོ་ཡག་པོ་ཕར་ཀློག་དེ་ཡང་ཀློག་ཡ་དེ་ཨམ་ཅོག་ཁོ་རང་ལ་སྦྱར་ནས་མཆུ་ཏོ་དེ་ཨམ་ཅོག་ལ་སྦྱར་ནས་ཀློག་ལབ་འདུག་ཨ་ནི་འཁྱག་སྒམ་ནང་བླུག་ན་ག་པར་སྦྱར་དགོས་རེད། དེ་ནི་འཁྱག་སྒམ་ལ་སྦྱར་བསྡད་ན་མ་གཏོགས། རེད་བ། དངོས་གནས་ཡིན་ད། འོ་ད་དེ་མདོ་དེ། མདུན་དུ་ཉེ་བར་དམིགས་ཤིང་ཀློག་པར་བྱ་བའོ། དེ་མདོ་དེ་ཟེར་ཡག་དེ། འདི་ཡི་དུས་སུ་ཟེར་ཏེ་བར་དོ་ཐོས་གྲོལ་ཀློག་པའི་དུས་སུ། ཉེ་དུ་དང་སེམས་ལ་བརྩེ་བའི་མཛའ་བོ་ཚོས་ངུ་སྐད་དང་སྨྲེ་སྔགས་ཡེ་ནས་འདོན་དུ་མི་རུང་བས་དམ་བསྒྲགས་པའོ་ལབ་འདུག་བ། ས་དམ་བསྒྲགས་པའོ་ལབ་དུས་ག་རེ་ཟེར་གོ་ལབ་ན། ཨོ་སྐད་མ་རྒྱབ་ཨ་ལབ་ནས་ཁྲིམས་བཟོས་པ་རེད་ལབ་རེད། ཧ་གོ་སོང་ཨ། ཨོ་སྐད་རྒྱུན་རྒྱབ་བཅུག་གི་ཡོད་མ། སྤུ་གུ་དེ་ཚོ་རྩེད་མོ་རྩེ་བཅུག་གི་ཡོད་མ་རེད། དེ་འདྲའི་སྐབས་ལ། ཨོ། དམ་བསྒྲགས་པའོ། ད། རོ་ཡོད་དང་མེད་གཉིས་ར་རོ་ཡོད་ན། རོ་ཡོད་ན་ཕྱི་དབུགས་ཆད་པའི་མཚམས་སུ་ལབ་ད། ག་དུས་བར་དོ་ཐོས་གྲོལ་ཀློག་དགོས་ལབ་ན་ཕྱི་དབུགས་ཆད་པའི་མཚམས་ལ་ཀློག་དགོས་རེད་ལ། དེ་ཡང་ད་འོག་ལ་ཡང་དངོས་གཞིའི་སྐབས་ལ་གསལ་རུ་བཏང་གི་རེད། རེད་སོང་ཨ། ཕྱི་དབུགས་ཆད་ནང་དབུགས་མ་ཆད་ཀྱི་བར་དུ་དེ་ལ་བར་དོ་ཐོས་གྲོལ་ཀློག་དགོས་རེད། རེད་སོང་ཨ། ཡིན་ན་ཡང་གོམས་གཤིས་ཡོང་བའི་ཆེད་དུ་ཕྱི་དབུགས་མ་ཆད་གོང་ནས་ཁོ་རང་ལ་ཡ་གོམས་འདྲིས་བཏང་ཡའི་ཆེད་དུ་ཡང་ཀློག་དགོས་རེད། རེད་སོང་ཨ། ད་འདི་ཡར་འོག་ལ་ཡོང་གི་རེད། རོ་ཡོད་ན་ཕྱི་དབུགས་ཆད་པའི་མཚམས་སུ་བླ་མའམ་ད་བྱུང་ན། གྲོངས་འགྲོ་མཁན་ཁོ་རང་གི་རྩ་བའི་བླ་མ་དེ་ཕེབས་ཐུབ་ན་མཆོག་ཏུ་གྱུར་པ་རེད། ད་རྩ་བའི་བླ་མ་ཕེབས་མ་ཐུབ་ན་མཆེད་གྲོགས། དེ་ནས་དད་པ་ཐོབ་པ། ཡིད་མཐུན་པའི་གྲོགས་མཆེད་ལ་སོགས་པ་དེ་ཚོ་ཚང་མ་འགྲེལ་བཤད་འོག་ལ་ཡོད་རེད། སོགས་པས། དེ་ཟེར་ཡ་བར་དོ་ཐོས་གྲོལ་ཀློག་སྟངས་དེ། རྣ་བར་ཟེར་དུས་ཨམ་ཅོག་ལ། མཆུ་མ་རེག་ཙམ་ཟེར་དུས་མཆུ་ཏོ་དེ་ཨམ་ཅོག་ལ་ཡ་མ་རེག་ཙམ་ཟེར་དུས་ཉེ་པོ་ཞེ་པོ་ཅིག་འགྲོ་གི་འདུག་བ། མ་རེག་ཙམ་དུ་བལྟས་ལ། ཐོས་གྲོལ་ཆེན་མོ་འདི་ཀློག་པར་བྱའོ་ལབ་འདུག་བ། བྱས་ཙང་འདི་ཟེར་དུས་སྒམ་ནང་ལ་བླུགས་ནས་ཐོས་གྲོལ་ཀློག་ཡ་འདི་ད་ཡོང་ས་མ་རེད་ད། འཁྱག་སྒམ་ནང་ལ་བླུགས་ནས་ཅིག་འགྲིག་སོང་ཨ། འཁྱག་སྒམ་ཁོ་རང་ནང་ལ་ཝིང་ཝིང་ཟེར་སྒྲ་འགྲོ་བསྡད་ཀྱི་ཡོད་རེད་བ། ག་འདྲས་དགོས་རེད་ད། ཨོ། འདི་འགྲིག་སོང་ཨ། འདི་བྱས། ད་འདི་ཡན་ཆད་དེ་ཐོས་གྲོལ་གྱི་སྔོན་འགྲོ་བྱས། ད་ཐོས་གྲོལ་དངོས་གཞི་དེ་འགོ་བཙུགས་ཀྱི་ཡོད་རེད་ད། དེ་ལ་ཐོས་གྲོལ་དངོས་བཤད་པ་ནི་ཟེར་ད་འདི་རེད། ད་འདི་ས་བཅད་བྱས་ན་སྔོན་འགྲོ་དངོས་གཞི་རྗེས་གསུམ་གྱི་ནང་ནས་དངོས་གཞི་དེ་རེད་ད། དེ་ལ་ཐོས་གྲོལ་དངོས་བཤད་པ་ནི། དཀོན་མཆོག་གསུམ་ལ་མཆོད་པ་རྒྱ་ཆེན་པོ་འབུལ། མ་འབྱོར་ན་དམིགས་པའི་རྟེན་གང་འབྱོར་བཤམས་ལ་ཡིད་ཀྱིས་དཔག་ཏུ་མེད་པ་སྤྲུལ་ལ་མཆོད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ར་མདའ་བྲན་པའི་སྨོན་ལམ་འདི་ལན་གསུམ་མམ་བདུན་དུ་འདོན། ར་མདའ་བྲན་པའི་སྨོན་ལམ་ལབ་ཡ་འདི་ཡང་ད་ལྟ་བར་དོ་ཐོས་གྲོལ་གྱི་དཔེ་ཆ་ཆ་ཚང་ཅིག་ཡིན་ན་དེའི་ནང་ལོགས་ལ་ཡོད་རེད། དེ་གཞུག་ངས་ལུང་ཕུལ་རྒྱུ་བྱས། དེ་ཐེངས་མ་གསུམ་སྐྱོར། དེ་ནས་བར་དོ་འཇིགས་སྐྱོབ་མའི་སྨོན་ལམ། ཡང་བར་དོ་འཇིགས་སྐྱོབ་མའི་སྨོན་ལམ་ཟེར་ཆོག་དེ་ཡང་འདི་ཡང་དཔེ་ཆ་འདི་ན་ཡོད་རེད། ངས་གཞུག་ལུང་ཕུལ་གོ། འདི་ཡང་ཐེངས་མ་ག་འདི་ཡང་སྐྱོར། བར་དོ་འཕྲང་སྒྲོལ་གྱི་སྨོན་ལམ་ཟེར། ཡང་སྨོན་ལམ་གསུམ་པ། བར་དོ་འཕྲང་སྒྲོལ་གྱི་སྨོན་ལམ་ཟེར་ཆོག་རེད། འོ་འདི་ཡང་སྐྱོར། ད་དེ་ནས་བཞི་པ། བར་དོའི་རྩ་ཚིག་ཟེར་དུས་བར་དོ་དྲུག་གི་རྩ་ཚིག་ཁྱེད་རང་ཚོ་ཕྱག་ལ་ཡོད་པ་འདི་རེད། འདི་ཡང་སྐྱོར། བྱུང་ན་སྐྱོར་བའི་སྐབས་ལ་དབྱངས་རྟ་དང་བཅས་པའི་ཐོག་ནས་དབྱངས་བཏང་ནས་ལྷོད་ལྷོད་བྱས་ནས་སྐྱོར། གལ་ཏེ་དབྱངས་བཏང་མ་ཐུབ་ན་ཡང་ག་ལེ་ག་ལེ་རྣ་བ་ལ་ཕར་གསལ་པོ་བྱས་ བྱས་ནས་ཁོ་རང་གིས་གོ་ཐུབ་ཡས་ཅིག་སྐྱོར་དགོས་རེད། མགྱོགས་པོ་སྐྱོར་རྒྱུ་ཡོད་མ་རེད། འོ་ད་དེ་ཡིན་དུས་དབྱངས་རྟ་དང་བཅས་ཏེ་རྣ་བར་བཏབ། དེ་གའི་ཚང་མ་ཀློག་ཚར་བའི་རྗེས་ལ་བཞི་འདུག་བ། བཞི། སྨོན་ལམ་གསུམ། བར་དོའི་རྩ་ཚིག་གཅིག་བཞི། དེ་བཞི་དེ་ཀློག་ཚར་བའི་རྗེས་ལ་ཨ་ནི་བར་དོ་ཐོས་གྲོལ་ཆེན་མོ་འདི་ཀློག་དགོས་རེད། དེ་ནས་ཐོས་གྲོལ་ཆེན་མོ་འདི་ལན་བདུན་ནམ་གསུམ་སྐབས་དང་སྦྱར་ལ་ཀློག། འོ་ན་ཐོས་གྲོལ་འདི་ཀློག་ཡ་དེ་སུའི་ཆེད་དུ་ཀློག་དགོས་རེད་ལབ་ན་གསུམ། དང་པོ། འཆི་ཁའི་བར་དོ་ལ་འོད་གསལ་ངོ་སྤྲོད་པའི་ཆེད་དུ་ཀློག་ཡ་གཅིག། གཉིས་པ། ཆོས་ཉིད་བར་དོ་ལ་ངོ་སྤྲོད་གསལ་འདེབས་ཆེན་པོ་གདབ་པ་གཉིས། གསུམ་པ། སྲིད་པ་བར་དོ་ལ་མངལ་སྒོ་འགག་ཐབས་བསྟན་པ་གསུམ། འདི་གསུམ་གྱི་ཐོག་ནས་ད་འགྲེལ་བཤད་སྐྱོན་གྱི་འདུག་བ། ད་འདི་ནང་ནས་ཐོས་གྲོལ་ཀློག་ཡ་དེ་དང་པོ་དང་གཉིས་པ་རེད། འཆི་ཁ་བར་དོ་དང་ཆོས་ཉིད་བར་དོའི་སྐབས་ལ་ཐོས་གྲོལ་ཀློག་ནས་འོད་གསལ་ངོ་སྤྲོད་རེད། འགྲིག་སོང་ཨ། འོ་ད་འདི་བྱས་ནས་ད་ད་རིང་ཆུ་ཚོད་འདི་ཚང་ཤག་ད་འདིར་བཞག་གི་ཡིན། རེད་སོང་ཨ། ད་ད་རིང་འདི་ངས་མདོར་བསྡུས་ཞུ་གི་ཡིན་ད། ད་རིང་ང་ཚོ་ག་རེ་ག་རེ་ཁྲིད་རེད་ལབ་ན། རྨི་ལམ་ཨ་ལེ་དང་པོ་དེ་ཞུ་བ། སྐྱེ་གནས་བར་དོའི་གི་ལྷག་འཕྲོ། ཨ་ནི་ཆོས་རྒྱུན་གཞི་རྐང་གི་བྱེད་སྟངས་འདི་གཅིག་བཤད་པ་ཡིན། དྲན་པ་མ་བརྗེད་ཨ། ད་རིང་ག་རེ་ག་རེ་ཁྲིད་རེད་ཟེར་ན། ད་ལྟ་ཚོགས་ཐེངས་དང་པོ་ལ། སྐྱེ་གནས་བར་དོའི་གི་སྐབས་ལ། ཨ་ནི་རྙིང་མ་ཙམ་མ་ཡིན་པའི་ཆོས་རྒྱུན་གཞི་རྐང་གི་སྐྱེ་གནས་བར་དོའི་ཉམས་ལེན་བྱེད་སྟངས་འདི་འདྲས་བྱས་ན་འགྲིག་གི་རེད་ཟེར་གྱི་ཡིན་པ། དེ་ནས་ཨང་ཀི་གཉིས་པ་དེ་ལ་རྨི་ལམ་བར་དོ་གི་ངོ་སྤྲོད། གསུམ་པ་དེ་ལ་ཡང་བསམ་གཏན་བར་དོ་གི་ངོ་སྤྲོད། བཞི་པ་དེ་ལ་འཆི་ཁ་བར་དོ་རེད་དེ། འཆི་ཁ་བར་དོ་གི་སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ནང་ནས། སྔོན་འགྲོ་དེ་མ་གཏོགས་དངོས་གཞི་དེ་ད་ལྟ་གཞི་ནས་འགྲོ་རྒྱུ་ཡིན་པ། རེད་སོང་ཨ། ད་དེ་སླེབས་ད་འཆི་ཁའི་བར་དོའི་སྔོན་འགྲོ་བར་དོ་ཚར་རེད། ད་སང་ཉིན་འཆི་ཁ་བར་དོའི་དངོས་གཞི་དེ་ནས་མར་འགྲོ་གི་རེད་ད། རེད་སོང་ཨ། དངོས་གཞི་དེ་ནས་མར། ག་ཚ། བར་དོ་ཐོས་གྲོལ་རང་གི་དེ། ཁོ་རང་གི་སྔོན་འགྲོ་ད་མཆོད་པ་ཕུལ་ཡ་དེ་ཚོ་ད་འགྲོ་ཡོད་རེད་དེ། ཡིན་ན་ཡང་། ཅིག་གི་འོད་གསལ་ངོ་སྤྲོད་བྱེད་ཡ་གི་གདམས་པ་རང་དེ་སང་ཉིན་སླེབས་འགྲོ་གི་རེད། ཡ་ད་དེ་ད་རིང་དེ་བཞག།